འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། ཕེ་མི་ལི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ཆུ་ཚོད་10་པ་ཡོལ་འགྲོ་འདྲ་ཤག་ང་ཞོགས་ཀས་སྔ་པོ་ཡར་ལངས་སྤུ་གུ་སྐྱེ་བ་འགྲོ། སྤུ་གུ་སྐྱེ་ཚར་ཡར་སླེབས་ཏག་ཏག་ཝོག་འགྲོ་འགྲོ་ར། སྤུ་གུ་སྐྱེ་ལ་སྐར་མ་20་20་གོམ་པ་འགྲོ་རྒྱག་འགྲོ། སྐར་མ་20་ལ་སྐར་མ་15་འགྲོ་ཡིན་གྱི་ད། སྐར་མ་15་སྐར་མ་15། སྐར་མ་30་འགྲོ། ཝོག་འགྲོ་ཕྱིན་འདི་ནང་འགྲམ་ལ་དེ་སྲིན་འདྲེ་སྐོར་ར་རྒྱག་ལེ་ཡིན་པ། སོ། ཡར་སླེབས་བྷི་རེག་ཕ་སི་མགྱོགས་པོ་མགྱོགས་པོ་ཅིག་བཟོས། སོ་སོ་གཅིག་པུ་ཡིན་ད་བྷི་རེག་ཕ་སི་མདོར་བསྡུས་འདྲ་བོ་ཅིག་བཟོས་བྱས་ནས་འགྲིག་ད། ཉུང་ཉུང་ཅིག་ཟ་ཡིན་པ། ད་ད་ཏིས་དེ་དུས་ར་བསམ་བློ་ཞིག་བཏང་བརྙན་ཐུང་ཏིས་ལྟ་ཡིན་པ། དེ་ཡུ་ཊུབ་ནང་ལྟ་ཡིན་པ་ཡ། ཨ་ནི། ཁ་ལོར་ད་བརྙན་ཐུང་། ད་ད་ཁ་ལོར་ད་གནས་ཚུལ་ཚ་བོ་ཚ་བོ་འདི་འགྲོ་དེ་དོ་ཡ། མཐོང་ལིག་དོ་ད། མ་ལྟ་གོ་བསམ་ནས་མཐོང་ལིག་དོ་ཡ། སོ། བློ་བཟང་22། སྤྱིར་བཏང་ང་ད་དེ་འདྲའི་མི་ཁ་ལོར་ད་རྙོག་དྲ་འགྲོ་རྒྱུ་འདྲ་པར་ལ་ཤུ་ཤུ་འགྲོ་དགོས་མེད་ར། ཚུར་སྤོག་ཕྱིན་ན་མ་ད་ཕ་ཤུ་ཤུ་ལེན་རྒྱག་དགོས་མེད་ར། ཡིན་ནའི་ང་རང་གི་ད་ཁ་ལོར་རེད། མོ་ག་ཞིག་བརྙན་ཐུང་ལྟ་ར་ཚོར་བ་ག་ལེ་ལབ་ན་སྔོན་མ་ང་ལ་ཨེ་འདྲ་འདྲ་བོ་བྱུང་ཚར་རེད་ར། དེ་བཞིན་ད་ང་རང་བསམ་ཚུལ་ཞིག་མ་བཤད་འོ་བསམ་བཤད་འདོད་རུ་བྱུང་ཡོད། བརྙན་ཐུང་བཟོས་གའི་གྲ་སྒྲིག་ཅི་ག་མེད་འདི་རང་ཞིག་ན་ཚ་དྲ་ཁ་ལག་ཟ་ཚ་ཟེར་ཡང་འདི་རང་ཡོད་དེ། ཨ་ནི་ད་ང་རང་གི་བསམ་ཚུལ་ཆུང་ཆུང་ཅིག་བཤད་འོ་བསམ་སི་ད་ཁྱེད་རང་ཚོ་མཉམ་དུ་ར་ཤེར་དེ་ཨ་ཤེར་འགྲོ་བྱེད་ང་འགྲོ་སི་ཡོད། ང་སུ་བཤད་ས་མེད་དེ་ལ་ནང་ལ་ང་རང་གཅིག་པུ་ཡོད། ཡུ་ཊུབ་ཕེ་མི་ལི་མ་འདི་མེད་ང་སྐད་ཆ་བཤད་ས་ཡོད། སོ་ད་ལྟ་རང་ང་མོ་རང་ཁ་ཅིག་བརྙན་ཐུང་འདི་ལྟ་ཡིན་པ་ཡ། སྤྱིར་བཏང་ང་མོ་རང་ཁ་ཅིག་བརྙན་ཐུང་ཚོ་ལྟ་གི་ཡོད་རེད་བ། ལྟ་ཨ་ནི་ཅིག་མོ་རང་གི་ལའིཕ་སི་ཊའིལ་འདི་ཁ་ལོར་ད། མོ་རང་སྣང་བ་སྐྱིད་པོ་བསྡད་ཐབས་ཤེས་བྱེད་འདུག་མོ་རང་སེམས་པའི་ནང་ལོགས་ལ་ག་ཚོད་དཀའ་ངལ་ཡོད་ན་རེད་མེད་ན་རེད། མོ་རང་སྣང་བ་སྐྱིད་པོ་བསྡད་པའི་ཐབས་ཤེས་གང་མང་མང་བྱེད་འདུག་ཨ་ནི་མོ་རང་རྐང་པ་ལངས་ཡ་ལ་མོ་རང་ཐབས་ཤེས་འདྲ་མི་འདྲ་བྱེད་འདུག་ཁ་ལོར་ད། བརྙན་ཐུང་འགྲོ་བཟོས་ཨ་ནི། ཁ་ལོར་རེད་པར་ཊི་ནར་ཤིབ་པྲོ་མོ་ཤན་པར་ཊི་ནར་ཤིབ་འགྲོ་བྱས་འདྲ་མི་འདྲ་བྱེད་དང་རྒྱ་གར་མཉམ་དུ་ལ། པར་ཊི་ནར་ཤིབ་འགྲོ་ཕྱིན་བི་ཌིའོ་འགྲོ་བཟོས་ཨ་ནི་ཁྱབ་བསྒྲགས་འགྲོ་བྱས་ཡག་པོ་མཐོང་གི་འདུག་ང་ཚོ་བོད་པ་ནང་དེ་འདྲ་དེ་དཀོན་པོ་ཡོད་དེ་འདྲ་པྲོ་མོ་ཤན་མཉམ་དུ་བྱས་འགྲོ་ད་དེ་འདྲ་ཞེ་དྲག་ཞེ་དྲག་མེད་བ། རྒྱ་གར་གྱི་ཅིག་ཡོད་ར་ཁྱབ་བསྒྲགས་བྱས་ད་དེ་འདྲ་ཁ་ཅིག་ལ་ཤུ་ཤུ་འདི་མེད་བ། ང་ཚོ་སྤྱི་ཚོགས་ནང་ལོགས་རང་མ་གཏོགས་ནང་ལོགས་ཀྱི་ཁྱབ་བསྒྲགས་བྱེད་བསྡད་དེ་མ་གཏོགས། ཨ་ནི་ག་ས་ང་སྤྱིར་བཏང་གི་མོ་རང་བརྙན་ཐུང་ལྟ་ཡ་དགའ་བོ་ཡོད་ཡོད། མོ་ཨ་ར་འུ་རུ་འདྲ་བོ་བྱས་ང་ཚོ་བོད་པ་སྤྱི་ཚོགས་ནང་མང་ཆེ་ན་མོ་ལྟ་སྐོར་བསམ་གི་འདུག་མོ་ཨ་ཅེ་བི་ཌིའོ་ཚོ་ཡོད། མོ་རང་གིས་ང་ཚོ་ལྟ་ཡ་ཅིག་ལྟ་བཟོས་གོ་ར་མི་མང་ལྟ་ཡ་ཅིག་ལྟ། སོ་དེ་བྱས་ནས་ང་ཚོ་སྡེ་བ་ལུང་པ་ལ་བསྡད་དུས་སྐབས་སུ་མཚམས་མཚམས་ཕི་ལིང་ལོ་ཆགས་འདུག་མཚམས་མཚམས་ལས་ཀ་དཀའ་ངལ་གྱིས་མཚམས་མཚམས་ཁ་ལོར་ད། བཟའ་ཚང་དཀའ་ངལ་གྱིས་མཚམས་མཚམས་ཁ་ལོར་རེད། གཅིག་པུ་ཕེ་མི་ལི་མཉམ་དུ་མེད་དུས་སྐབས་སུ་གཅིག་པུ་བསྡད་ཀྱི་ཚོར་བ་ལོ་ཕི་ལིང་ལོ་དེ་འདྲ་ཆགས་ར། དེ་དུས་སྐབས་སུ་མོ་ག་ཅིག་ལྟ་མོ་ག་ཅིག་ཨིན་སི་ཊ་ཚོ་ལྟ་བྱེད་ར། ཨིན་སི་པི་རེ་ཤན་འདུག་ཨིན་སི་པི་རེ་ཤན་ལྟ་ལ་ཡིན་མེད་ཡོད། སེམས་ཤུགས་འདུག་འཕར་གྱི་འདུག་ད། མོ་ཡིན་ན་གི་ཨེ་འདྲ་སྐྱིད་པོ་བསྡད་ཀྱི་འདུག་ལས་ཆོས་ད། I mean མོ་རང་སེམས་པ་ནང་ག་ཚོད་དཀའ་ངལ་ཡོད་མེད་ཧ་ད་གོ་ར། ང་ཚོ་ཧ་གོ་ད། མོ་ཕོ་ལོ་བྱེད་བསྡད་མཁན་ཅིག་ན་ཧ་གོ་ད། ཨ་ནི་ད་མོ་རང་གི་དངོས་གནས་ཁོ་རང་གི་མོ་རང་ལའིཕ་ག་འདྲ་ཡོད་མེད་འདི་ང་ཇཇ་བྱེད་ཀྱི་ང་རང་ལ་ཐོབ་ཐང་གི་ཡོད་མ་རེད། ང་ལ་གི་མེད་ཡོད། སོ་ཡ་ད་དེ་རིང་ང་ཁ་ཅིག་ནི་ང་བརྙན་ཐུང་བཟོས་ཡིན་ལ་ང་on the spot བཟོས་ཡོད། ང་གྲ་སྒྲིག་འདི་གལ་ཆེ་མེད་ཡོད། ང་མོ་རང་ཁ་ཅིག་བརྙན་ཐུང་ལྟ་ཡིན་པ། བརྙན་ཐུང་ལྟ་རིང་ང་རང་ལ་ཚོར་བ་མང་པོ་ཞིག་སླེབས་སོང་ཡོད། དུས་ཚོད་གཅིག་ལ་ང་ལ་ཡི་དེ་འདྲ་བྱུང་ཚར་ཡོད། དེ་ཕྱིར་ང་རང་དེ་རིང་བརྙན་ཐུང་ཐུང་ཐུང་ཅིག་མགྱོགས་པོ་མགྱོགས་པོ་བཟོ་དགོས་བསམ་སོང་། ང་རང་བསམ་ཚུལ་ཞིག་སྟོན་དགོས་བསམ་སོང་ཡ། ཁ་ཅིག་ལ་ན། You know, it's happened to me. དུས་ཚོད་གཅིག་ལ་ང་ལ་ཡི་བྱུང་རེད་དེ་འདྲ་ཡོད། ང་ལ་ཡི་མཛུབ་གུ་བཙུགས་མཁན་མང་པོ་རག་རེད། ང་ལ་ཡི་སྡུག་རིགས་ཉེས་ཚད་ལབ་མཁན་མང་པོ་རག་ཡོད་ར། སྙིང་རྗེ་མོ་རང་གི་བརྙན་ཐུང་ནང་ལ་མོ་ར་སའིཌ་ནས་འགྲེལ་བཤད་ཚང་མ་རྒྱག་ཤིག་ད་ང་སུ་རའིཊ་ཡིན་སུ་རང་རོང་ཡིན་ང་སྐབས་འདི་བྱེད་ཀྱི་མེད་ར་བ། འདི་རའིཊ་རེད་འདུག་འདི་རོང་རེད་འདུག་ང་ལབ་ཡ་མེད། ང་ཇཇ་བྱེད་ཀྱི་ང་ལ་ཐོབ་ཐང་དང་གང་ཡོད་མ་རེད་ར་བ། ང་ར་ཕི་ལིང་ལབ་དགོས་ར། ང་ལ་ཡི་དེ་འདྲ་ཅིག་བྱུང་ཚར་སོང་ར། ཁ་ལོ་བར་ད་ཕ་ཇོ་དེ་ནས་སྤོག་བྱེད་བྱེད་གཉིས་ཡོད། སུ་སུ་ཨི་རི་ཊེཊ་བྱས་ཇོ། ཅ་ཟིང་ངེ་ཇོ། ཅ་ཟིང་དུས་སྐབས་སུ་ག་དུས་ཡིན་ན་ཅིག་ཡོད། ལའིཕ་ནང་སླེབས་དུས་ངའི་སྐོར་ལ་ལབ་བསྡད་འགྲོ་ད་སྡུག་རིགས་གཉིས་ད་སྐོར་ལ་ཡག་ག་ལབ་ན་ད་ཡག་པོ་ར། ད་ཡག་ག་ལབ་མཁན་ད་ཁག་པོ་ར། ང་ཚོ་སྤྱི་ཚོགས་ནང་འདི་ཡག་པོ་འདུག་འདི་ཡག་པོ་འདུག་ལབ་མཁན་ཁག་པོ་ཡོད། རྐང་པ་འཐེན་མཁན་མང་དྲགས་ནས། ཨ་ནི་ལའིཕ་ག་དུས་སླེབས་ན་སྡུག་རིགས་གཉིས་ཚེ་ལབ་བསྡད་ཆོག་ངའི་སྐོར་ལ་རྫུན་མ་རྫུན་མ་ལབ་བསྡད་ཆོག་སྒྲུང་འདྲ་བཟོས་ལབ་བསྡད་ཆོག་ So it's happened to me. ང་ལ་ཡི་འདི་ཆགས་སོང་མོ། ང་མོ་ག་ཅིག་བི་ཌི་ཡོ་ལྟ་ར་ང་མོ་གི་ལ་རྒྱུ་པུ་ར་ང་རང་ར་ཕི་ལིང་ལེས་ང་རང་ལ་བྱུང་སྐྱོན་ཚོ་ཡ། So ག་ལ་འོར་ད། མོ་རང་གི་ལ་ཡུ་དང་སྙིང་རྗེ། ང་ལ་ད་ལ་ན་གེ་མི་འདུག་ལ་ཡུ་དང་ངའི་ནང་མི་དང་ཨེ་འདྲ་ལ་མ་ལབ་པ་འགྲོ། ངའི་ནང་མི་དང་ཨེ་འདྲ་ལ་སོང་དེ་ཕྱིན་ང་ཁྱི་ཐུབ་མ་སོང་ལ་ཡུ་དང་། ཡ་ཨེ་འདྲ་ཡོང་གི་འདུག་ར་དྲང་པོ་བཤད་ང་ཡིན་ན་གི་ང་ལ་བྱུང་དུས་སྐབས་སུ། ད་ག་ལ་འོ་རེད། ངའི་ནང་མི་འདྲ་ད་གེ་ལ་ཡ་མར་དེ་ཡིན་ནའི་at least ངའི་ནང་མི་ལ་ཕོག་གོ་ར་ང་ལ་སྡུག་ཅག་ལ་ན་ཁ་ཆེ་ཁོ་ཚོ་ང་ལ་ངའི་སྤུན་ཀྱག་ཡིན་ཙང་ང་ལ་བརྩེ་བ་ཡོད་ཙང་། ངའི་གི་གོ་ར་ད་ང་ག་འདྲ་ཡོད་མེད་ང་ག་འདྲ་བྱེད་ཀྱི་ཡོད་མེད་ང་བུ་མོ་ག་འདྲ་བྱེད་ཡིན་མེད་ངའི་ནང་མི་གི་ཡག་ཤོས་ཧ་གོ་གོ་ར་ད་ནང་མི་སྤུན་ཀྱག་གི་ཚོ་ཡིན། So མི་ཕ་ཆོ་སྤོག་བྱེད་མཁན་དེ་གི་འདྲ་མ་འདྲ་ལ་དེ་ལའིབ་ལ་འགྲོ། ཨ་ནི་རྫུན་མ་རྫུན་མ་ཁ་ལོ་ཡུ་ཊུབ་བི་ཌི་ཡོ་རུ་བཟོས་རྫུན་མ་རྫུན་མ་འགྲོ་ལ་ངའི་སྐོར་ལ་ཨེ་འགྲོ་བྱེད་དུས་སྐབས་སུ་ར་ང་ཨོ་ཁེ་ང་སི་ཀི་རིན་ནང་སྤྱི་ཚོགས་དྲ་ལམ་ནང་ཐོན་ཚར་རེད། ཐོན་ཚར་བའི་རྗེས་ལ་ང་དེ་ཚོ་ཚང་མ་ཁྱི་གོ་གོ་ར་དངོས་གནས་བྱས་ན་ད་ར་ང་ཚོ་བོད་པ་སྤྱི་ཚོགས་ནང་ཁྱི་གོ་གོ་ར་ལས་ཤི་ཏོ་སྤྱི་ཚོགས་ནང་དེ་དྲ་རྒྱ་ནང་སླེབས་ཚར་ན་དེ་ཚོ་ཚང་མ་ཉན་གོ་ར་ཁྱི་གོ་གོ་ར་ལས་ད། གོ་ལ་ཁྲིད་དོ་ཁྱི་གོ་གོར་དེ་འདྲ་ཡོད། ད་སུ་སུ་སུ་སེམས་པ་ནེམ་ནི་ཁྱི་གོར་མ་འདུག་ར། སུ་གཅིག་ལ་ཐོབ་ཐང་ཡོད་མ་རེད་སྡུག་ཅག་ལབ་ཡས་ཀྱི་ཡོད། Yes བི་ཌི་ཡོ་ཡག་པོ་མེད་ན་བི་ཌི་ཡོ་ཡག་པོ་མི་འདུག་ཀོན་ཊེན་ཡག་པོ་མི་འདུག་ཁྱོད་རང་བི་ཌི་ཡོ་ག་འདྲ་ཞིག་བཟོས་ཀྱི་ཡོད་ཆོ་མི་འདུག་འགྲོ་ལབ་ན་བི་ཌི་ཡོ་ཁ་ལ། ཁྱེད་རང་ཚོ་གི་མཛུ་གུ་བཙུགས་ན་ཀམ་པི་ལེན་བྱེད་ན་འགྲིག་གོར་དེ་ང་ཚོ་ཁྱི་གོ་གོར། དེ་ག་ཇེས་མི་དེ་ལའིབ་ལ་ཨིན་ཊར་ཕེར་དང་ལའིབ་ལ་སྡུག་ཅག་སྡུག་ཅག་མི་དེ་རང་ལ་མཛུ་གུ་བཙུགས་ནས་ཨ་ནི་ག་རེ་སྡུག་རུས་ཉིན་ཚེ་ལབ་ཡོད་དོ། སྐད་ཆ་རྫུན་མ་རྫུན་མ་ལབ་ཡོད་ད། མི་100་ལྷག་200་ལྷག་དུས་ལ་གཞུང་དངོས་གནས་ལབ་ཀྱི་འགྲོ་ལབ་ཡོད་ད། ང་ཚོས་ད་ཕར་བཞག་ད་ང་ཚོ་སྤུན་ཀྱག་ཚོས་བེད་སྤྱོད་བཏང་གོ་ར་སོ་ཤལ་མི་ཌི་ཡ་བེད་སྤྱོད་བཏང་གོ་ར་ད་དེང་སང་སོ་ཤལ་མི་ཌི་ཡ་བེད་སྤྱོད་མ་བཏང་མཁན་སུ་ཡོད་རེད། ར་ཁོང་ཚོ་གིས་མཐོང་གོ་ར་ཁོང་ཚོའི་སེམས་པ་ཕངས་གོ་ར་སེམས་པ་ན་གོ་རེད། ཁྱེད་རང་གིས་སྤོག་བྱས་ལས་སླ་བོ་ཡོད་རེད་ཡོད། དྲང་པོ་བཤད་འདི་ང་ལ་ཡི་བྱུང་ཚར་སོང་ཡ། སྤོག་བྱེད་ན་ར་སྤོག་ལ་ལི་མིཊ་བྱེད་དགོས་རེད་ཡ། ཨོ་ཁེ་དེ་རིང་ང་མོ་ལ་མོ་མཉམ་མོ་བྱེད་སྟངས་དེ་ལ་དགའ་མ་སོང་ལ་ང་དེ་རིང་ཤི་མ་ཤི་ལ་ར། Then stop, finish མ་རེད། ཀོན་ཊི་ནིའུ་ཨེ་འདྲ་འགྱིག་འགྲོ་འཐེན་དགོས་ཡ་ཡོད་མ་རེད་ཡ། ཨེ་འདྲ་མང་པོ་ང་ལ་ཡི་བྱུང་ཚར་སོང་ད་དེ་ཚོ་ཁྱེད་ཚོ་མཐོང་ཡ་ཕོ་ལོ་བྱེད་དེ་ངས་བྱེད་ན་ར། སོ་དེ་བཞིན་ཡ། ཁ་ལོར་ད། ང་ལ་གི་སི་ཊེ་རེ་སི་མང་པོ་སླེབས། དེ་ནས་སྤོག་ཅིག་བྱེད་སྤོག་ཅིག་བྱེད་དེ་ནས་ནང་མི་གིས་ཅིག་ལབ་ཁྱོད་ག་ཕྱིན་ནས་དེ་འདྲའི་འཁྲུག་པ་རྒྱག་ཁྱོད་ག་ཕྱིན་ནས་ཁ་ལོ་ར་ཀོན་ཊོ་ཝར་སི་ནང་འཛུལ་གྱི་ཡོད་ཁྱོད་ག་ཕྱིན་ནས་ཅིག་ཅིག་བྱེད་ཀྱི་ཡོད་ཁྱོད་ག་ཕྱིན་ནས་དེ་འདྲ་མང་པོ་ལབ་མྱོང་ང་ལ་ཡི་ཕི་ལིང་འདི་སླེབས་མྱོང་ར། སྐྱིད་པོ་མེད་པ་ཆགས་མྱོང་ཕ་ནས་ཅིག་རྫུན་མ་ཅིག་བཤད་བསྡད་ཀྱི་རེད་དེ་ནས་ཅིག་བཀའ་བཀྱོན་བཏང་སྡོད་དུས་སྐབས་སུ། Of course ནང་མི་ལ་ཡི་ཨ་སར་སླེབས་ཀྱི་ཡོད་པ་ར། སོ་དེ་བཞིན་མི་འདས། མི་ལ་མི་འདོད། མི་གཅིག་ལ་མ་དགའ་ནས་གཅིག་ལབ་ཡ་ཡིན་ན་མི་འདོད། On the spot དུས་ཚོད་དེ་ལ་ག་རེ་དགའ་མ་སོང་འོན་ཏེ་ལབ། And then next day is a new day མ་རེད་གསར་བ་ཉི་མ་གསར་བ། འགྱིག་འགྲོ་འཐེན་དེ་ན་ར་སུས་ནས་ཀྱི་ཉོབ་ཀྱི་དྲང་པོ་ཞིག་ང་ལ་ཡི་ཕི་ལིང་ཨེ་འདྲ་སླེབས་ཡ་ད་མོ་བློ་བཟང་22་འགྲོ་ཡིན་ན་མོ་འུ་ཐུག་འདུག་དྲང་པོ་ཞིག་འུ་ཐུག་སྙིང་རྗེ་ད་མོ་མ་འགྲོ་རང་འགྲོ་འགྲོ་ཆ་འདུག་ལགས་ལ་ལང་ཀ་འདི་མ་འདུག་མཐོང་མི་འདུག་མོ་གི། So you know, in the same situation ང་ལ་ཡི་ཆགས་ཡ་ངེད་ཀྱི་དུས་ཚོད་ཅིག་ལ་ང་ལ་མྱོང་ཡ། ངས་ཨེ་འདྲ་འགྲོ་ག་ལ་བར་ད་ལའིབ་འགྲོ་སྤོག་འགྲོ་བྱེད་དེ་དུས་ཡ། ད་ང་འུ་ཐུག་ད་འུ་ཐུག་ར་ཊོ་ལིང་མང་པོ་སླེབས། ཕ་ཆོས་འདི་གི་མི་100་200་མདུན་ལ་ལབ་དུས་སྐབས་སུ་བ་མི་100་200་ཚོ་ཉན་འདི་གི་ར། ཁོ་ཚོ་བི་ཝར་སི་ར་ཉན་འདི་གི་ར་ཁོ་ཡིད་ཆེས་ཀྱི་ར་ཁོ་ཚོ། འདི་ག་ལ་ང་ཕོ་ལོ་མ་བྱེད་ངེས་ཅན་ད། ཡིད་ཆེས་ཡིན་པ་ར་ཡ་ཨམ་ཅོག་ན་དང་པོ་སུས་བླུགས་ན་འོ་དེ་མ་འོ་དེ་ལ་མང་ང་བརྒྱ་ཆ་ཤུགས་ཆེ་འགྲོ་ར། ཁོ་ཚོ་གི་དེ་ག་ང་ངོ་སྐོར་ཤེས་གོ་མ་དེ་ང་ལ་ཇ་ཇ་བྱེད་འགོ་བཙུགས་ཡོད་ཅོ་ཨ་ནི་ཟུར་ནས་མེ་སེ་ཇི་བཏང་ཡ་འགོ་བཙུགས་ཡོད་ཅོ། སོ། མི་གཅིག་ལ་མི་འདས་སྤོག་མ་བྱེད་ངན་བསམ་བློ་ཡག་པོ་བཏང་དགོས་ད་མི་ཕ་ཆོས་དེ་ལ་ག་ག་ཨ་སར་སླེབས་ས་རེད། ཕ་ཆོས་དེ་གི་ནང་མི་ཡོད་ཕ་ཆོས་དེ་སྤུན་ཀྱག་ཡོད་རེད་སོ་སོ་ལ་ཨེ་འདྲ་ཅིག་བྱུང་དུས་དཀའ་ངལ་འཕྲད་འདུག་སོ། སེམས་གཅིག་པ་གཅིག་རྐྱང་རེད། སོ་སོས་མི་གཅིག་ག་ཅིག་དཀའ་ངལ་ཉན་ཐུབ་མི་འདུག་བཀའ་བཀྱོན་ཉན་ཐུབ་མི་འདུག་འོ་འདི་འདྲ་གཅིག་པ་གཅིག་རྐྱང་ང་ཚོ་ག་ཅིག་ཉན་དགོས་རེད། ང་ལ་ཡི་སི་ཅུ་ཨེ་ཤན་འདི་སླེབས་སོང་ད་ང་ཡན་འོ་འདི་ལ་ཡར་ད་ར་འདི་ངས་ལ་སྐད་ཆ་མང་པོ་སྐོར་ར་རུ་རྒྱག་དེ་ཤི། ངས་ག་ལ་ཡན་ལབ་ན་ར་ང་ལ་ཡི་འདི་བྱུང་སོང་ཡ་ང་ལ་འདི་བྱུང་དུས་དུས་ང་རང་ལ་ཡི་ཕི་ལིང་ག་འདྲ་སླེབས་སོང་ལབ་ན་ངས་ག་ག་ལ་ཡི་ལ་ཡི་དུས་ཚོད་གཅིག་ལ་ཡ་ངས་ལ་ཡི་དཀོན་མཆོག་གསུམ་ང་ལ་པུ་རུཕ་ནི་ཚང་མ་ཡོད་ལ་ཡི་ར་ང་པུ་ལིས་ལ་འགྲོ་ག་ལ་ཡི་ངས་ལ་ཡི་ད་དངོས་གནས་གསུམ་ཁྱོད་ཡིད་མ་ཆེས་ཁྱོད་ཚོ་ཡིད་མ་ཆེས་ག་ག་ལ་སྐད་ཆ་དྲིས་རོགས་བྱེད་ར། ངས་ལ་ཡི་ང་པུ་ལིས་ལ་རྩིས་སྤྲད་ག་འགྲོ་ཡ་ཡིན་ལ་ཡི་ང་པུ་རུཕ་ནི་ཚང་མ་ཡོད་ལ་ཡི་ར་ང་ལ་ང་འདི་ཚང་མ་སྟོན་གྱི་ཡིན་ལ་ཡི་ང་མེན་ཊལ་ཀླད་པ་ལ་སི་ཊེ་རེ་སི་སླེབས་ཀྱི་འདུག་ང་ལ་ཁ་ལ་འོར་ད། སོ་ཤལ་མི་ཌི་ཡ་ཐུ་རུ་ནས་ཧེ་རེ་སི་མེན་ཊི་བྱེད་ཀྱི་འདུག་ལབ་ང་ལབ་ཀྱི་ཡིན་ལབ་ར། ང་ལས་ཀ་ལ་འགྲོ་ན་རེད་ང་ལ་སྐྱིད་པོ་མེད་པ་ཆགས་ཀྱི་འདུག་ལབ་ང་ལས་ཀ་ལ་ཀོན་སེན་ཊྲེ་ཤན་སླེབས་ཀྱི་མི་འདུག་ལབ་ར། ང་པུ་ལིས་ལ་འདི་ཚང་མ་ལབ་ཀྱི་ཡིན་ང་ཀམ་པི་ལེན་བྱེད་ག་འགྲོ་ག་ལབ་ངས་དུས་ཚོད་ཅིག་ལ་ང་ལ། I mean you know མི་ཡ་ཡ་ཡོད་སྒོམ་གྱི་རེད་ད། སྒོམ་ཨོ་ཁེ་ཤ་ཤ་སྙིང་རྗེ་ག་ཡོད་མ་རེད་ཤ་ཤ་ལ་ཅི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 ། So it's གང་གང་ལས་དུས་ཡ་ཨ་ནི་གལ་གྱི་རེད་ཡ། གྱེས་དུས་སྐབས་སུ་ཞེད་སྣང་ཚ་པོ་གྱེས་ཀྱི་རེད་ཡ། སོ་དེ་བཞིན་མི་འདུག་ང་ལ་ཨིན་ཇི་ཆགས་མྱོང་ཡ། ད་ག་ག་ལ་སྙིང་རྗེ་ད་ཁོ་ག་ག་ཡ་དྲང་པོ་ཞིག་ཁྱོད་རང་ཚོ་ལྟ་དུས་ཧ་གོ་གི་ཡོད་ཁོ་ག་འདྲས་ཡོད་ད་ལྟ་བར་དུ་ག་ལ་འོར་ད་ང་ཚོ་ད་ག་ག་ཕེ་མི་ལི་ད་འདི་ཕོ་ལོ་བྱེད་ནི་ཁྱོད་རང་ཚོ་ག་ག་ཏིས་ག་འདྲས་ཡོད་མེད་ཏིས་ད་ཇ་ཇི་ཐུབ་ཡོད་ཀྱི་རེད། ག་ག་ཡ་ཨིན་ཇི་དྲང་པོ་ཞིག་ང་མ་ཐུག་ངེས་ནི་ཁོ་རང་ག་འདྲས་ཡོད་མེད་ང་ཧ་གོ་མ་སོང་ར། ང་དེ་འདྲས་ཡོད་དེ་འདྲས་ཡོད་ང་ལ་ཡི་ཐུག་ས་མ་རེད། ང་ཧ་གོ་མེད་ར། ང་ཧ་གོ་ཡ་གི་ང་འབད་བརྩོན་བྱེད་ཀྱི་མེད་ཡོ། ཁོ་རང་བི་ཕོར་ང་མ་ཐུག་ངེས་ནི་ཁོ་རང་ག་འདྲས་ཡོད་མེད་ཁོ་རང་འདོད་པ་རེད་ཡོ། བཊ་ང་ཐུག་ནས་ཕྱིན་མི་འདུག་ང་རང་གི་མཐོང་སྟངས་ཆོས་ར་ད་ལོ་ལྔ་ལོ་6་ཟིན་རེད། ང་རང་གི་མཐོང་སྟངས་ཆོས་ར་མི་གཅིག་ན་ཞིག་ཡོ། ཨ་ནི་འཁྲུག་པ་ལ་དགའ་བོ་ཡོད་མ་རེད། འཁྲུག་པ་རྒྱག་ན་མི་འདུག་ཁོང་ཁྲོ་ཟ་ངེས་ད་འདིར་ཁོ་རང་ཁྱི་མ་ཐུག་འཁྲུག་པ་འདི་ཁྱི་མ་ཐུག་འདི་རེད། འཁྲུག་པ་ལ་ཆེས་མ་དགའ་ངེས་ཨེ་ལར་ཇི་ཊའིབ་འདྲ་བོ་ཆོས་འོན་ཏེ་འདྲ་ཡོད་ད་ཁོ་ཨེ་འདྲ་ཆགས་ཡོད་ད་སྙེ་མ་ཧ་གོ་མེད་ག་འདྲ་ཡོད་ན་ཡོ། སོ་ག་ག་ཡིན་ལ་ས་ངས་འོན་ལ་ཡིན་པ་ད་ང་པུ་ལི་ཙ་ཙ་འགྲོ་ཡ་ཡིན། ང་ནད་ཁྱོང་མི་འདུག་མོ་ཀོན་ཊི་ནིའུ་ལ་བསྡད་ཀྱི་འདུག་མི་སྟོབས་ན་འདི་ཨམ་ཅོག་ནང་བླུག་གི་འདུག་ངའི་སྐོར་སྡུག་ཅག་སྡུག་ཅག་ལབ་ཀྱི་འདུག་ང་ད་ལྟ་བར་དུ་ངས་མི་ལ་གནོད་སྐྱེལ་འདྲ་བྱེད་མ་མྱོང་ལ་ཡིན་པ། སེམས་པ་ཕངས་སོང་ཡ། གནོད་སྐྱེལ་མི་ལ་གནོད་སྐྱེལ་མ་བྱེད་དུས་སྐབས་སུ་ཨ་ནི་ག་ལ་འོ་རེད། ནད་ཁྱོང་མི་འདུག་ཡ། དྲང་པོ་བཤད་ང་འདྲ་བོ་བྱས་ན་ང་ནོར་འཁྲུལ་མེད་ན་ད་ཅི་སྒུར་ངེས་དེ་འདྲ་མེད་ང་ཡོ། ཡོད་ཡོད་ཁོ་རང་ང་རང་པར་སོ་ནལ་ལའིཕ་ད་ལྟ་རི་ཡལ་ལའིཕ་ནང་མི་འདུག་ང་ཡོད་ཡོད་ཁོ་རང་ང་ནོར་འཁྲུལ་མེད་ད་ང་མི་གཅིག་གི་བཀའ་བཀྱོན་བཏང་ར་ང་ཁྱི་མ་ཐུབ་ང་ཡོད་ཡོད་ཤི་ན་རླུང་ཟ་ངེས་དེ་འདྲ་ཡོད་ང་ཁྱི་ཐུག་མེད། སོ་དེ་བྱས་མི་འདུག་ངེད་ཀྱི་ངས་ལབ་ཡིན་པ་ད་ང་འགྲོ་གི་ཡིན། ང་ཀམ་པི་ལེན་བྱེད་ཀྱི་ཡིན། ཁྱེད་སྐུ་ཅི་ཧང་སང་ཡ་མ་རེད། ང་ཚོ་འདི་ནས་པུ་ལི་ཙ་གི་ཁོ་ཚོ་ཕ་གི་གཞུང་ལ་འབྲེལ་བ་བྱེད་ཀྱི་རེད། ཕ་གི་པུ་ལི་ཙ་ལ་འབྲེལ་བ་བྱེད་ཀྱི་རེད། ཁོ་ཚོ་ཕ་ནི་འཇུ་ག་འགྲོ་གི་རེད་ལབ་ཡིན་པ། ག་ག་ལ་སི་ད་བཞག་ཤོག་ཁྱེད་མ་རེད། ཁྱེད་མ་བཞག་ཤོག་ཨེ་འདྲ་རང་རེད་དོ་ཨ་འགྲོ་ལ་སི་མོ་རང་ཨེ་འདྲ་རང་རེད་དོ་ཨ་འགྲོ་ལ་སི་ཡ་ཁྱེད་ཅི་ད་བཞག་ཤོག་ལ་སི། ཁྱོད་གཅིག་པུ་མ་རེད། མི་ཚང་མ་ལ་ཨེ་ཊེག་བྱེད་ཀྱི་འདུག་ཨ་ཁྱེད་མ་རེད་ལ་སི་ཡ། ད་ལྟ་མོ་རང་གི་བརྙན་ཐུང་ནང་ལབ་འདུག་ཨ། ངའི་སྙིང་རྗེ་ངའི་པཱ་ལགས་ཀྱི་ཚེ་ལ་གཉིད་མ་ཁུག་ཨེ་འདྲ་བྱེད་ཤག་ཨེ་འདྲ་ལབ་འདུག་ཨ། དྲང་པོ་བཤད་གཅིག་པ་གཅིག་རྐྱང་ངའི་ནང་མི་ལ་ཚོར་བ་དེ་སླེབས་རེད་ཡོ། ངས་ད་ནང་མི་ཚང་མ་ལ་ན་ལབ་ཐུབ་མེད་ར། ཡིན་ནའི་ངའི་ཅོ་ཅོ་དང་ངའི་ཨ་ཅག་ཁོང་ཚོ་ཏིས་སྐྱིད་པོ་མེད་པ་ཆགས། ངའི་སྤུན་ཀྱག་ཆུང་བ་གཉིས་ད་ཏིས་ཡ་མེད་འགྲོ་རེད། ཨིན་དོ་སྣང་བྱེད་ཀྱི་མ་རེད་ཞེ་དྲག་སོ་ཤལ་མི་ཌི་ཡ་ལ་ཡི་ཤུ་ཤུ་དགའ་བོ་ཡོད་མ་རེད་ཡོ། ཡིན་ནའི་ཅོ་ཅོ་དང་ངེད་ཀྱི་ཨ་ཅག་ཁོང་ཚོ་ཏིས་སེམས་ཁྲལ་བྱེད་ཀྱི་རེད་ཡོ། སོ་དེ་བྱས་ནས་ཁོང་ཚོ་ལ་གི་ཡོད་ཡོད་ཁོ་ར་ཚོར་བ་དེ་སླེབས་ཡོད་རེད། ཁོང་ཚོ་སླེབས་པ་མ་ཟད་ང་ལ་ཡི་ཤེར་བྱེད་ཀྱི་རེད་ཡོ། ཁ་ཅིག་ཅིག་ད་ཡ་མ་བྱེད་བཞག་ཤོག་ལན་ཁོ་ར་མ་རྒྱབ་ཨེ་འདྲ་ལབ་ཀྱི་རེད་ཡོ། འོ་དེ་འདྲ་ད་སོ་སོའི་ཕ་མ་སྤུན་ཀྱག་གི་བསླབ་བྱ་ཡག་པོ་གི་བཀའ་དྲིན་གྱིས་མི་འདས་ཁ་བཙུམ་དེ་བཞག་ཤག་ཡིན། ད་གལ་མི་འདུག་བསམ་སི་ཁར་ལན་ལ་ཅི་བསམ་སི་ཡ། ཨ་ནི་ཁྱེད་རང་ཚོ་བི་ཡུ་ཝར་སི་རེད། ཁྱེད་རང་ཚོ་བ་ལ་ལྟ་བསྡད་མཁན་རེད། ཁྱེད་རང་ཚོ་མཐོང་ཡོད་རེད། ཁྱེད་རང་ཚོ་གི་ག་ག་ཁ་ལོར་ད་ག་ག་སྤོག་བྱེད་འདུག་ག་ག་སྡུག་ཅག་ལབ་ཀྱི་འདུག་ཁྱེད་རང་ཚོ་གི་གོ་ཡོད་རེད་རེད་བ། ཁ་བཙུམ་བསྡད་དགོས་ཡ་དེ་ང་རང་ནོར་འཁྲུལ་ཡོད་ལ་ང་ཁ་བཙུམ་བསྡད་སྐྱོ་མ་རེད། ད་ཡང་ཁ་ཤས་ཀྱིས་འདི་བསམ་སྲིད་བ་ར། ཁ་ཤས་ང་ཚོས་ཁ་ལོར་ད་སྤྱི་ཚོགས་ནང་ཅ་བྱེད་མཁན་མང་པོ་འདུག་ང་ནོར་འཁྲུལ་ཡོད་བསམ་ནས་ངེད་ཀྱི་ཁ་བཙུམ་བསྡད་སྐྱོ་མ་རེད་ཡོ། ངས་ག་རེ་བསམ་ནས་ཨ་ད་བཞག་ཤོག་ཆོས་ཡོད་མ་རེད། སྤྱི་ཚོགས་དཀྲུག་དཀྲུག་བསྡད་ན་ཆོས་མི་འདུག་བསམ་ནས་ངེད་ཀྱིས་ད་ཕ་མ་སྤུན་ཀྱག་ལ་ཡི་དཀའ་ངལ་སྤྲད་ཀྱི་འདུག་བསམ་ནས་ངས་འཇམ་ཐིང་བཞག་བསམ་དྲན་མི་འདོད་མཚམས་མཚམས། དུས་ཚོད་མི་འདོད་སི་ཅུ་ཨེ་ཤན་སྡུག་ཅག་ཡོད་ན་མི་འདོད་འདི་ལ་མི་འདོད་མ་བྱ་མེད་ལ། སོ་སོ་ལ་ཆུ་བླུག་དགོས་མ་གཏོགས་སོ་སོ་ལ་སྣུམ་བླུག་གི་ཡོད་མ་རེད་ཡོ། སོ་སོ་ལ་ཕ་གི་དེ་མེ་འབར་བསྡད་དུས་སྐབས་སུ་སོ་སོའི་མེ་འབར་ན་ཆོས་ཡོད་མ་རེད་ཡོ། ཨ་ནི་སོ་སོ་ཕ་གི་དེ་མེ་འབར་བསྡད་དུས་སྐབས་སུ་ཕ་གི་དེ་ལ་འགྱུར་བ་འགྲོ་ཡ་མེད་དུས་སྐབས་སུ་སོ་སོ་ལ་ཆུ་བླུག་ན་ཡག་ཤོས་རེད་ཡོ། སོ་དེ་བཞིན་མི་འདོད sometimes silence is the you know best answer ལབ་ཀྱི་འདུག་ང་ལ་འོ་དེ་འདྲ་ཆགས་སོང་དྲང་པོ་བཤད་ཡོ། ངེད་ཀྱི་འཇམ་ཐིང་ཡག་པོ་ར་བྱས་མེད་ཡོ་ངེད་ཀྱི། ཨ་ནི་མ་བྱེད་དུས་སྐབས་སུ་ཨ་ནི་ག་ལེ་ག་ལེ་བསམ་བློ་འཁོར་ནས་ག་ལེ་ག་ལེ་you know situation འདི་འཇམ་སོང་། ཨ་ནི་ད་དེ་འདྲས་ད་མཚམས་མཚམས་situation ཡང་མི་འདྲ situation ཚང་མ་ལ་ཁ་བཙུམ་བསྡད་ཡོད་ལབ་ན་བསྡད་དགོས་མ་རེད་ཡོ། བསྡད་དགོས་ཡ་ཆགས་དགོས་མ་རེད་ཡོ། མཚམས་མཚམས་ལན་རྒྱག་དགོས་ས་ལ་རྒྱག་དགོས་རེད་ཡོ། དེ་ག་ལན་རྒྱག་མི་དགོས་ས་ཆོ་མེད་སྐྱོ་དེ་འདྲས་ཀྱི་མཛུ་གུ་བཙུགས་དང་དེ་འདྲས་ལ་ལན་མ་རྒྱག་ན་ཡག་ཤོས་རེད་ཡོ། སོ་ཤལ་མི་ཌི་ཡ་ནང་སླེབས་ཚར་བའི་རྗེས་ལ་མི་བསྡད། མི་སྟོང་ན་མི་1000་ནས་མི་འདེབས་མི་100་གི་མཛུ་གུ་བཙུགས་ར་ཁྱོད་རང་མི་100་མ་རེད་མི་1000་ནས་མི་800་གི་མཛུ་གུ་བཙུགས་ར་མི་200་གིས་ཁྱོད་རང་ལ་ཨེ་པི་རི་ཤི་ཨེཊ་བྱེད་ཀྱི་རེད། མི་800་གིས་ཁྱོད་རང་ལ་ནེ་གེ་ཊིབ་ལབ་ཀྱི་རེད་ཡོ། So you know སྤྱི་ཚོགས་དྲ་ལམ་ནང་མ་སླེབས་སྔོན་འོ་དེ་ཚོ་ཚང་མ་པི་རི་པེར་བྱེད་དགོས། ཁྱོད་རང་ཁྱི་ཐུག་ས་རེད་མ་རེད། སོ་སོ་ལ་གདེང་ཚོད་ཡོད་མེད་དེ་ཚང་མ་ཡོད་ན་རོ། And then you have to ཁྱོད་རང་སོ་ཤལ་མི་ཌི་ཡ་ནང་ལས་ཀ་བྱེད་ན་འགྲིག་གོ་རེད་ཡོ། འདི་ཚང་མ་ཁྱི་མ་ཐུག་ན་ཡང་སྨྱོ་ལངས་ཀྱི་རེད། འདུག་ཨ། མི་མང་གི་ཀོ་མེན་ཊི་དང་མི་མང་གི་ཁ་ལ་བར་ལ་རྒྱོ་ཚོ་བར་ལ་ཀོ་མེན་ཊི་བྲིས་རྒྱོ་ཚོ་ལ་ཁྱི་མ་ཐུག་ན་མི་སྨྱོན་པ་ཆགས་ཀྱི་འདུག་ཨ། སྨྱོན་པ་ཆགས་ནས་སི་ཅུ་ཨེ་ཤན་འདྲ་མི་འདྲ་མཐོང་གི་འདུག་ཨ། ད་ང་ཚོ་སྤྱི་ཚོགས་ནང་འདུག་ཨ། སྨྱོན་པ་ཆགས་མཁན་མང་པོ་འདུག་དྲང་པོ་བཤད་ང་ཡི་དྲང་པོ་བཤད་ར་སོ་ཤལ་མི་ཌི་ཡ་ནང་ལ་དང་པོ་དང་པོ་ལོག་ཌའུན་སྐབས་སུ་རེད། དང་པོ་དང་པོ་ང་ཡུ་ཊུབ་བཟོས་དུས་སྐབས་སུ་ལོག་ཌའུན་སྐབས་སུ་བཟོས་ར། དེ་དུས་སྐབས་སུ་དྲང་པོ་བཤད་ང་ཡི་ཨ་མ་ཡོད་ཉང་ཉུ་ཡ་ཉང་ཉུ་མིན་སི་ད། ག་ལ་ཀོ་མེན་ཊི་ཚོ་འཁྱེར་མ་ཐུབ། ཁ་ཅིག་ནི་དེ་འདྲའི་བྲིས་ཀྱི་ཡོད་ན་བསམ་མེད་བྱས། ཁོ་རང་མཚན་ལ་གཉིད་མ་ཁུག་འདྲ་ཆགས་མྱོང་ང་། དྲང་པོ་བཤད། ང་ད་རུང་ལའིབ་ནང་སླེབས་ནས་ངས་ལབ་མྱོང་ང་། མཚན་ལ་གཉིད་ཁུག་མི་འདུག་ངུ་མྱོང་ང་ལའིབ་ནང་ལ། ཁྱོད་རང་ཚོ་ད་ང་ལ་སི་ཊར་ཊིང་ནས་ཕོ་ལོ་བྱེད་དེ་ངས་ན་ཧ་གོ་གི་ཡོད། So you know ད་ལྟ་བསམ་བློ་བཏང་ར། འདི་རེད་འདུག་ཨ་ཡ། ཀོ་མེན་ཊི་ཚོ་འཁྱེར་ཐུབ་མ་ཐུབ་རེད་འདུག་ཨ་ཡ། ཀོ་མེན་ཊི་ཚོ་ལ་མི་འདོད། སོ་སོ་གི་བའུ་ཞེ་དྲག་མ་སྤྲད་ན་མི་འདོད། གལ་མི་འདུག་སོ་ཤལ་མི་ཌི་ཡ་ནང་ལ་ད། དྲང་པོ་བཤད་སོ་སོའི་བརྙན་ཐུང་བཟོས་བསྡད་ཡོད་ན་དངོས་གནས་སླེབས་བསྡད་འདུག་ཡ། སོ་སོ་གི་ད་པར་ཊའིམ་ལས་ཀ་འདྲ་བོ་རེད་ཤག་ཡ། ཡག་པོ་འདུག་བེད་སྤྱོད་ཡག་པོ་བཏང་ཤེས་ན་ཡ། ད་ར་ཀོ་མེན་ཊི་ཚོ་འཁྱེར་མ་ཐུབ། མི་གི་ལབ་རྒྱུ་ཚོ་འཁྱེར་མ་ཐུབ་བྱས་ན་ར་ཨ་ནི་སྨྱོན་པ་ཆགས་མཁན་དཔེ་མང་པོ་འདུག་ག་ལ་ཡིན་ལབ་ན་ར། ད་མ་འོངས་པ་ལ་ད་ལྟ་ང་ལ་ད་ངའི་བརྙན་ཐུང་དེ་ལྟ་དེ་ལོ་ཆུང་ཆུང་དེ་འདྲ་ཡོད་སྲིད་པ་རེད། མ་འོངས་པ་ལ་ཡུ་ཊུབ་བཟོ་གི་ཡིན་ལབ་མཁན་དེ་འདྲ་ཡོད་སྲིད་པ་རེད་ར་བ། ད་ངེད་ཀྱི་ར་ཏིས་གོ་ངའི་ཀེམ་ར་དེ་མ་སི། ཨ་ནི་ད་ངེད་ཀྱི་ཡ་ག་ལ་ཡིན་ལབ་ན་བསླབ་བྱ་གཅིག་རྒྱག་ཡ་ཆུང་ཆུང་ཅིག་ཡོད། ཁྱོད་རང་སྤྱི་ཚོགས་དྲ་ལམ་ནང་སླེབས་ཚར་བའི་རྗེས་ལ་མི་འདོད། ཁྱོད་རང་གི་མི་འདོད། མི་གི་ཀོ་མེན་ཊི་ཡིན་ན་རེད། མི་གི་མེ་སེ་ཇི་ཡིན་ན་རེད། ག་འདི་ལ་ཡ་བྱེད་དགོས་འདུག་ག་འདི་ལ་ཡ་བྱེད་དགོས་མི་འདུག་འདི་སོ་སོ་ག་ལ་རག་ལས་ཀྱི་རེད་ཡ། མི་གི་ལབ་རྒྱུ་གང་རྩ་ལ་ཁྱོད་རང་ཕོག་དགོས་ཡ་ཡོད་མ་རེད། མ་རེད། བརྒྱ་ཆ་ལ་སྐད་ཆ་བཤད་ན་རོ། མི་གི་ལབ་རྒྱུ་བརྒྱ་ཆ་20་ཁྱོད་རང་གི་ཡ་བསྡུ་དགོས་རེད་ཡ། ལེན་དགོས་རེད། ག་འདི་ཡག་ག་འདུག་ག་འདི་ལེན་ཐུབ་ས་རེད། སློབ་སྦྱོང་ག་འདི་རེད་འདུག་འོ་འདི་ལེན་དགོས་ར། བརྒྱ་ཆ་80་བྲིས་རྒྱུ་བྱོས་ར། མི་གི་བྲིས་རྒྱུ་བྱོས་ར། ཡག་ག་ཡིན་ན་རེད། སྡུག་ག་ཡིན་ན་རེད། ག་འདི་གཡུག་དགོས་འདུག་གཡུག་དགོས་རེད་མ་གཏོགས་ར། ཁྱོད་རང་ར་བརྒྱ་ཆ་80་ལེན། བརྒྱ་ཆ་20་གཡུག་ན་ཁྱོད་རང་སོ་ཤལ་མི་ཌི་ཡ་ནང་ལས་ཀ་བྱེད་ཐུབ་མ་རེད། ཨ་ནི་འདྲ་མ་འདྲ་སྨྱོན་པོ་སྨྱོ་ལངས་གི་རེད། ཨ་ནི་འདྲ་མ་འདྲ་ཤེས་ཀྱི་རེད་ཡ། མི་འདོད། སོ་ཤལ་མི་ཌི་ཡ་ནང་མ་སླེབས་མཁན་མི་འདོད། དེ་ཚོ་ཚང་མ་འཁྱེར་ཐུབ་ཀྱི་ཡོད་ན་ར། Then you have ཁྱོད་རང་རེ་ཌི་རེད་ད། སོ་ཤལ་མི་ཌི་ཡ་ནང་སླེབས་རེ་ཌི་རེད་ད་ཁྱོད་རང་། དེ་ཚང་མ་མེད་ན་ར་མ་ཡོང་མི་ཤེས། ང་དྲག་རེད་ད་ང་། ཨ་ནི་སྨྱོན་པ་ཆགས་ཡོད་དུས་ཚོད་མ་སླེབས་མཁན་ནི། So whatever ད་ངེད་ཀྱི་ཡང་སྐྱར་དཔེ་གཅིག་སྟོན་དགོས་ར། སོ་ཤལ་མི་ཌི་ཡ་ནང་སླེབས་ཚར་བའི་ད་ང་འདི་སེམས་པ་གཏིང་ནས་ལབ་ཀྱི་ཡོད་ད། ང་རང་ད་སོ་ཤལ་མི་ཌི་ཡ་ནང་ལ་ལོ་གཉིས་གསུམ་ལས་ཀ་བྱེད་ཡིན་ཙང་། ད་ལོ་གཉིས་གསུམ་ལ་ནི་ངའི་ཡུ་ཊུབ་དེ་དངོས་གནས་གསུམ་རྙིང་པ་རྙིང་རྐྱང་ར། ང་སྔོན་མ་གཞས་བཏང་ཡ་དགའ་པོ་ནས་བཟོས་རྒྱུ་དེ་འདྲ་རེད། ད་ཨེག་ཊིབ་དེ་ལོག་ཌའུན་ནས་ཆགས་རྒྱུ་རེད་ཡོད། ཡོད་ཡོད་ཁོ་ར། ད་འདི་ང་ཡི་བི་ལོག་གར་འདྲ་བོ་བྱེད་ཀྱི་ཡིན་ལབ་ནས་འགོ་བཙུགས་རྒྱུ་དེ་ངས་ལོག་ཌའུན་ནས་བྱེད་རྒྱུ་རེད་ཡོད། སོ་ངེད་ཀྱི་ང་རང་གི་ཉམས་མྱོང་ཐོག་ནས་ངས་བསླབ་བྱ་ཆུང་ཆུང་ཐེ་བ་ཡང་སྐྱར་ཅིག་རྒྱག་དགོས་ར། སོ་ཤལ་མི་ཌི་ཡ་ནང་སླེབས་ཚར་བའི་རྗེས་ལ་སོ་སོའི་གི་མི་ཚེ་ཞིག་འདུག་བ། སོ་སོའི་མི་ཚེ་དེ། མི་ཚེ་དེ་གང་ཚ་སོ་ཤལ་མི་ཌི་ཡ་ལ་སྤྲད་ཡ་མ་རེད་ད། སོ་སོ་སོ་སོའི་ལའིཕ། པར་སོ་ནལ་ལའིཕ་ཡོད་རེད་ཡོད། སོ་སོ་ཡོད། སྤྱི་ཚོགས་དྲ་ལམ་ནང་ལ་མི་འདོད། སུ་སྟོན་དགོས་ཡ་དེ་སྟོན་རེད་བ། མ་རེད། སྟོན་དགོས་ཡ་སྟོན་ར། ཡང་སོ་སོ་པར་སོ་ནལ་པོ་རོབ་ལེམ་མང་པོ་ཡོད་རེད། དུས་ཚོད་དུས་ཚོད་ལ་སྟོན་དགོས་སྐོར་ད། འདི་དུས་ཚོད་ལ་ང་འདི་པོ་རོབ་ལེམ་འདི་མི་མང་མཉམ་དུ་ཤེར་བྱས་ན་འགྲིག་གི་ཡོད་ན་མེད་ན། དུས་ཚོད་དེ་སླེབས་རྒྱུ་རེད་ཤག་ད་ཏིས་སྒུག་ག་ཡོད་མ་རེད། ཤེར་བྱེད་ལ་བྲེལ་བ་ཡོད་མ་རེད། ཡུ་ཊུབ་དང་ཨིན་སི་ཊ་གྷ་རམ་ཚོ་ག་བ་བྲོས་འགྲོ་གི་མ་རེད། དུས་ཚོད་དུས་ཚོད་ལ་སོ་སོའི་གི་ཕི་ལིང་འདི་ཤེར་བྱས་རེད། བརྒྱ་ཆ་100་ཕ་ཡི་ནང་བླུག་ཡ་མ་རེད། ཕ་ཡི་ནང་བརྒྱ་ཆ་100་བླུག་ན། ཁྱོད་རང་ནོར་གོ་རེད། ཁྱོད་རང་ནོར་འཁྲུལ། སོ་ཤལ་མི་ཌི་ཡ་ཁྲིད་སྟངས་ནོར་བ་འདྲ་བོ་ཆགས་གོ་རེད། སོ་དེ་བཞིན་མི་འདས། པར་སོ་ནལ་ལའིཕ་ཁ་ཅིག་པོ་རོབ་ལེམ་དང་པར་སོ་ནལ་ལའིཕ་ཁ་ཅིག་ཅིག་ཡོད་ར། འོ་དེ་ཏིས་ཟུར་ལ་བཞག And then སྐྱིད་པོ་བཏང་ཡ་དང་སོ་སོ་སྡུག་པོ་ནོར་མལ་སྡུག་པོ་ཇེ་ནེ་རལ་ཡོད་ར་ཅིག་ལའིག་ག་ལ་འོར་ད་སོ་སོ་སེམས་པ་སྐྱིད་མཚམས་མཚམས་སེམས་པ་སྐྱིད་པོ་མེད་ཡ་འདྲ་བོ་ཆགས་དུས་སྐབས་སུ་དེ་ཚོ་ཤེར་བྱས་ན་གལ་ཡོད་མ་རེད་ཡོ། མཚམས་མཚམས་སྐྱིད་པོ་བཏང་དུས་འཁྱམ་འཁྱམ་འདྲ་བོ་འགྲོ་དེ་ཚོ་ཤེར་བྱས་མི་མང་ལ་སྐྱིད་པོ་བཟོ་ཡ་དང་ཅིག་ཡོད་ར། བྱས་ནས་ད་འོ་འདི་འདྲ་བྱེད་རོ། ཨ་ནི་ད་ངེད་ཀྱི་བསླབ་བྱ་ཆུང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 ་འདི་ཏིས་ཉན་རོ། ཕྱི་ཚོ་དྲ་གྲམ་ན་མ་ལེན་ངན། མ་གཞི་ད་ངས་ཞུ་ཞུ་ད་བསླབ་བྱ་རྒྱག་དགོས་ཡོད་མ་རེད། ང་ཚོ་བི་ཝར་སི་འདི་ད་སུ་ལས་གྲུང་ང་རེད་ཡོ། སུ་ལས་སྤྱང་ང་རེད་ཡོ། སུ་ལས་ག་ལ་འོར་ད། ཡག་པོ་རྩིས་རྒྱག་ན་ཡག་པོ་རྩིས་གནམ་ལ་འགྱེལ་གྱི་རེད་ཡོ། ཡ་སྡུག་ཅག་ཅིག་རྩིས་རྒྱག་ན་ཡོ། དཀྲུག་ཤིང་རྒྱག་ཡ་ད་ཅིག་སི་ཅུ་ཨེ་ཤན་ཌ་ར་མ་བཟོ་དགོས་ལ་ཡང་བད་ཁོ་ར་ཡང་ང་ཚོ་ག་ལ་འོར་ད་བ་ལ་འཛུལ་འགྲོ་མ། སྡུག་ག་ནང་ལ་མ་མའི་ནས་ན་འགྲོ་ཤེས་རེད་ཡོ། ཡང་ཡག་པོ་ཅིག་རྩིས་རྒྱག་ན་བད་ཁོ་ར་ད་རྩེ་དང་ཚེ་དང་རྒྱལ་ངེས་ཡག་པོ་དེ་འདྲ་ཡོད་རེད་ཡོ། So it's depend on མ་རེད། པར་སོན་མ་རེད། མི་བ་བི་ཝར་སི་གི་བསམ་བློ་བཏང་སྟངས་དང་ག་འདི་ཕྱོགས་ལ་འགྲོ་དགོས་འདུག་དེ་བི་ཝར་སི་ལག་པ་ལ་རེད། So anyways འོ་དེ་འདྲ་རེད། ང་མོ་རང་གི་བརྙན་ཐུང་འདི་ལྟ་ནས་ང་རང་ཕི་ལིང་འོ་དེ་འདྲ་སླེབས་སོང་ཡོ། So you know, same situation happened to me. ང་ལ་ཡི་བྱུང་ཚར་ཡོད། But you know, yeah, ཨ་ནི་ད་ང་རང་གི་པུ་ལི་སི་ལ་འགྲོ་མེད། ག་ཅི་ལབ་ན་ང་རང་གི་ག་ལ་བར་ད་ཁྱོ་ག་གི་བཞག་ཤོག་གལ་ཡོད་མ་རེད། ད་ཡ་མེད་བཏང་ཤོག་འགྲོ་ཨེ་འདྲ་འགྲོ་ལབ་དུས་སྐབས་སུ་སོ་སོ་གི་ཡང་དེ་ཀུལ་ཌའུན་ཕྱིན་དེ་ནི་ག་ལ་བར་ད་གང་ཐུབ་ཐུབ་ཡ་མེད་བཏང་ཡ་ཆུ་ཡ་ཨེ་འདྲ་ཕྱིན་པ། ཨ་ནི་སི་ཅུ་ཨེ་ཤན་པའི་ཀུལ་ཌའུན་ཆགས་སི་ཡ་ཆགས་ནས། ཆགས་པ་མ་ཟད་ཡ་ཡོད་ཀུལ་ཌའུན་ཆགས་སི་ཡོ། ཨ་ནི་འདི་ད་ཁྱེད་རང་ཚོ་མཐོང་ཡོད་རེད། བྲིས་རྒྱག་དགོས་ཡ་ཆགས་གོ་མ་རེད་ཡོ། སོ་ད་འོ་འདི་འདྲ་རེད། ག་ཅེ་ང་ཞུ་ཞུ་ཁ་ལོ་ང་རང་གི་ཁ་ལོ་རེད། འདི་སྐོར་ལ་ཞུ་གཙང་མ་དེ་ནི་ང་ཞུ་ཞུ་འགྲེལ་བཤད་རྒྱག་དགའ་པོ་མེད། ང་དེ་འདྲ་ཞུ་ཞུ་དེ་འདྲའི་ཁྲོམ་སྟོན་དགའ་པོ་མེད་ར། ཇསི་ང་ཁ་ཅིག་ག་ལ་ཡིན་ལ་ན་ང་ཇསི་ཕི་ལིང་སེམ་ལེ་སོ་ཨ་ཡ། དེ་ཕྱིན་ང་དེ་ག་ང་རང་ཤེར་བྱེད་ང་ཁྲོས་ང་རང་ལ་ཨིན་འདྲ་བྱུང་སོང་ལབ་ཡ། Of course སབ་སི་ཀ་རའི་བར་དང་བི་ཝར་གྱི་ཧ་གོ་དགོས་དེ་གལ་ཆེན་པོ་རེད་ཡ། མི་གཅིག་ལ་སྤོག་བྱེད་དུས་སྐབས་སུ་ག་ག་ཨ་སར་སྤྲད་ཀྱི་ཡོད་མེད། ག་ག་ཕ་ཆོ་དེ་ལ་ཕོག་གི་ཡོད་མེད། ཕ་ཆོ་དེ་ལ་ག་ག་གནོད་ཀྱི་ཡོད་མེད། ཕ་ཆོ་དེ་གི་རི་ལེ་ཊིབ་སི་དང་ནང་མི་ལ་ག་ག་གནོད་ཀྱི་ཡོད་མེད། ཚང་མ་བསམ་བློ་ཡག་པོ་བཏང་ནས་མཛུ་གུ་བཙུགས་དགོས་མ་གཏོགས་མི་ལ། མི་གཅིག་གི་མི་ཚེ་ལ་མི་དེ་མཛུ་གུ་བཙུགས་ཡ་ལས་སླ་པོ་ཡོད་མ་རེད་ད། དངོས་གནས་ང་འདྲ་བོ་བྲིས་ན་ང་དེ་འདྲའི་མཛུ་གུ་བཙུགས་ཡ་ད་སྲིད་རྒྱག་ངེས་འགྲོ་ཆེ། ང་དེ་འདྲའི་ང་རང་ཁ་ལ་བར་ད་སོ་སོའི་གི་འདི་ལ་སོ་སོའི་གི་གཤིས་ཀ་ལ་ཡི་མེད་ར། ང་དེ་འདྲའི་མི་གི་བྱེད་སྒོ་མཐོང་ར་ང་སྙིང་ཟུག་རྒྱག་ངེས་འགྲོ་ཆེ་དུས་ཡ། སོ་ཡ་ད་གང་ཅི་ངེད་ཀྱི་བརྙན་ཐུང་དེ་བཟོས་དགོས་རྒྱུ་མཚན་གང་ཡིན་ལབ་ན། ལཱསི་ད། Moral of the བརྙན་ཐུང་འདི་ག་རེ་ཡིན་ལབ་ན་མི་འདྲ་འདི་ཡིན་ད། མི་ལ་འདྲ་མི་འདྲ་མ་ལབ་ར། དྲང་པོ་བཤད་སོ་སོའི་སྤྱི་ཚོགས་དྲ་ལམ་ནང་ལ་ལའིབ་འགྲོ་གི་ཡོད་ན་རེད། སོ་སོའི་སྤྱི་ཚོགས་དྲ་ལམ་ནང་ལ་བརྙན་ཐུང་བཟོ་གི་ཡོད་ན་རེད། སོ་སོའི་གི་ལའིབ་དེ་ལྟོས། སོ་སོའི་གི་བྱེད་དགོས་དེ་ཚོ་བྱེད། མི་གི་དེ་ག་སྤོག་བྱེད་ན་འདི་ལ་ལན་རྒྱག་དགོས་འདུག་མི་འདུག་ད་ལན་རྒྱག་དགོས་ཀྱི་འདུག་ན་རྒྱག་ན་མ་གཏོགས་འགྲིག་གི་མི་འདུག་བསམ་ན་ལན་རྒྱབ་ར། གཞན་པ་ར་མི་གི་བྱེད་དོ་བྱེད་དགོས་མ་རེད། མི་གི་བྱེད་དོ་བྱེད་ཐོབ་ཐང་བས་ཡོད་མ་རེད། མིའི་སྐོར་ལ་ལབ་དགོས་རྒྱུ་མཚན་ཡོད་མ་རེད། ཡུ་ཊུབ་འདི་ཚོ་མི་འདྲ། ཡུ་ཊུབ་དང་ཨིན་སི་ཊ་གྷ་རམ་ཚོ་མི་འདྲ། མིའི་སྐོར་ལ་སྡུག་ཅག་ལབ་ཡ་ད་འདི་བཞིན་བཟོས་རྒྱུ་མ་རེད་ད། མི་ལུང་པ་གཞན་པ་མི་ལྟ་ད་བི་ལོག་གར་དང་ཨིན་སི་ཊ་གྷ་རམ་ཚོ་ལྟ་ད། སོ་སོ་སོ་ལའིབ་གི་དཀའ་ངལ་ཚོ་བཤད་དེ་སོ་སོ་ལའིབ་གི་you know life style ཚོ་སྟོན་དེ་ཡིན་མ་གཏོགས། ང་ཚོ་སྤྱི་ཚོགས་འགྲོ་མི་འདི་ཕར་རྐང་པ་འཐེན་ཚུར་རྐང་པ་འཐེན་བྱེད་དེ་ཏིས་སྟོན་པོ་རེད། ཨ་ནི་མ་བྱེད་རོ། ཨ་ནི་ངས་དུས་རྒྱུན་དུ་ང་རང་བི་ལོག་ནང་ལ་གང་ཐུབ་ཐུབ་ལབ་ཀྱི་ཡོད། ངེད་ཀྱིས་དེ་འདྲས་མ་བྱེད་ཡག་པོ་མ་རེད་དེ་འདྲས་ལབ་ཀྱི་ཡོད་རོ། སི་ཊིལ་ང་ད་ལྟ་ཡི་ལབ་ཡ་ར་ག་ཅི་ལབ་ན། ང་ཚོ་ལ་བྱུང་ཚར་རེད། ང་ཚོ་ལ་ཨེགས་པི་རི་ཡེན་སི་དེ་རག་ཚར་དུས་སྐབས་སུ་མི་ཕར་ཕྱོགས་གཅིག་ལ་མ་བྱུང་ན་བསམ་གྱི་འདུག་འདི་ཕྱིན་ལབ་ཀྱི་ཡོད་པ་ཡང་སེ་ཡང་སེ་ཡོད། སོ་ད་ལྟ་ད་རུང་ང་ཚོ་མ་འོངས་པ་ལ་ད་དུང་བི་ལོག་གར་མང་པོ་སླེབས་ཡོད། ད་དུང་ཨིན་སི་ཊ་གྷ་རམ་མང་པོ་སླེབས་ངེས་ཡོད་རེད། དོན་ངན་མང་པོ་ཡོང་སྲིད་ཀྱི་རེད། ཁོང་ཚོ་ལ་གི་མི་འདྲ་སེམས་ཤུགས་སྤར་ཡ་ཅིག་འདུག་སྐད་ཆ་བཤད་པ་མ་གཏོགས་སེམས་ཤུགས་བཅག་ཡ་ང་ཚོ་སེམས་ཤུགས་བཅག་ཡ་གི་ལས་ཀ་བྱེད་བསྡད་ན་མི་འདོད། རྗེས་མ་མི་འདོད་ང་ཚོ་གིས་ག་བྱེད་ཀྱི་རེད། ལོ་གཞོན་པ་དང་ལོ་ཆུང་ང་ཚོས་ག་རེ་བསམ་གྱི་རེད། ད་ཨིན་སི་ཊ་གྷ་རམ་འདི་ན་ལའིབ་འགྲོ་ཡ་ཡོད་མ་རེད། ཡུ་ཊུབ་བཟོ་ཡ་ཡོད་མ་རེད་ཀྱེ། མི་ཁ་ཡོད་བཏང་གི་རེད་ཀྱེ། མི་གི་རྐང་པ་འོག་འཐེན་གྱི་རེད་ཀྱེ། སྐྱིད་པོ་མེད་པ་བཟོ་གི་རེད་ཀྱེ། ང་ཚོའི་སྤྱི་ཚོགས་ནང་འདི་སླེབས་འདི་ར་སླེབས་པ་ན། འདི་ཤུགས་ཆེ་སླེབས་ར། ང་ཚོས་ག་རེ་བཟོ་དགོས་ལབ་ན། ཡ་རྒྱབ་སྐྱོར་བྱེད་ཡ། མི་ཡག་པོ་བརྙན་ཐུང་ཡག་པོ་བཟོ་མཁན་ཚོ་རྒྱབ་སྐྱོར་བྱེད་ཡ་པར། ལྟད་མོ་གཟིགས་རོགས་བྱེད། ལའིཀ་བྱེད་རོགས། ཤེ་རིང་བྱེད་རོགས། ཕར་ཚུར་སབ་སི་ཀ་རའིབ་བྱེད་རོགས་བྱེད་རོགས། ཨེ་འདྲ་བྱེད་ན་དཔེ་ཡག་པོ་སྙིང་རྗེ་མོ་ཞིག་རེད། ཡར་རྒྱས་འགྲོ་གི་རེད། ཡར་རྒྱས་འགྲོ་གི་རེད། ཅིག་མིག་དཔེ་ཡག་པོ་ཅིག་ཆགས་ཀྱི་རེད། མི་ལྟ་དང་མི་གཞན་པ་ཡུ་ཊུབ་བཟོས་ནས་ཁང་པ་བསླང་མཁན་དེ་འདྲ་ཡོད་རེད་ཡོ། ད་ང་ཚོ་སྤྱི་ཚོགས་ཀྱི་བྱེད་སྟངས་ཤིག་ལྟ་དང་ཁང་པ་བསླང་ས་རེད་བས། རྐང་པ་འཐེན་མཁན་མང་དྲགས་ནས། ཁང་པ་ད་ཕར་བཞག་ད་དང་པོ་ཉལ་ད་ར། མོ་ཊ་ཅིག་བསླངས་ཐུབ་ན་དྲག་མ་ཡིན་ཀྱང་། ཨ་རོ་ཡ། ཨེ་འདྲ་རེད་ཤི་ད་ང་རང་གི་བསམ་ཚུལ་ཆུང་ཆུང་ཞིག་ར། ད་འདི་སུ་གཅིག་ལ་ཕོག་ཡ་ད་ལ་ཕོག་ཡ་ད་དེ་འདྲ་ཞིག་བརྙན་ཐུང་བཟོས་མེད། རྐང་བཙུགས་ནས་ཨེ་འདྲ་ང་ད་ལྟ་ཨེ་ཊེག་བྱེད་ཀྱི་ཡིན་ལ་ཨེ་འདྲ་གལ་མེད། ཇསི་ང་རང་གི་ཕི་ལིང་བཤད་ཡིན། ང་རང་ལ་བྱུང་རྒྱུ་ང་རང་གི་ཚོར་བ། བྱུང་དུས་སྐབས་སུ་ཚོར་བ་ག་རེ་སླེབས་སོང་འདི་ཚང་མ་ངས་ཁྱེད་རང་ཚོ་ལ་ཤེར་བྱེད་ར། སྔོན་ཆད་ན་ང་ད་ལྟ་བར་དུ་ངས་གལ་འདི་སྐོར་ལ་ངས་གལ་ཤེས་མེད། ང་རང་གི་ཇམ་ཐིང་དེ་ཡིན་གལ་ཆོས་སུ་མི་འདུག་བསམ་སོང་། དེ་འདྲའི་རོ་ཊོ་པིག་ལེན་བསྡད་ན་ཆོས་སུ་མི་འདུག་བསམ་སོང་། འདི་ཅི་ངས་གལ་ལབ་མེད་ར། དེ་རིང་ང་མོ་རང་ང་ཅིག་བརྙན་ཐུང་ལྟ་དུས་སྐབས་སུ་ང་རང་ཚོར་བ་གཅིག་པ་གཅིག་རྐྱང་སླེབས་སོང་། དྲང་པོ་བཤད་ཨ་མ་འདི་ང་ལ་ཡི་བྱུང་སོང་ཨེ་འདྲ་རོ་ཕི་ལིང་ད་ལྟ་ད་ལྟ་སླེབས་སོང་། མོ་སྐད་ཆ་ལབ་བསྡད་དུས་ཡ། སོ་དེ་བཞིན་འདི yes why not ང་རང་གི་ཕི་ལིང་འདི་ང་ཁྱེད་ཚོ་མཉམ་དུ་ཤེར་བྱེད་ང་སྤྲོ་སོང་ཡ། Of course ཁྱེད་རང་ཚོ་ངེད་ཀྱི་ཡུ་ཊུབ་པར་ངེད་ཀྱི་ཕེ་མི་ལི་ཅིག་ཆགས་ཀྱི་ཡོད་རེད། སོ་དེ་བཞིན་ངས་ང་ཁྱོད་རང་ཚོ་ལ་ཤེར་བྱེད་ང་སྤྲོ་སོང་ཡ། སོ་དེ་བཞིན་ངས་འདི་བརྙན་ཐུང་འདི་བཟོས་ཡིན། སུ་གཅིག་ལ་ཕོག་ཡ་དང་སུ་གཅིག་ལ་གནོད་ཡ་དེ་འདྲ་བཟོས་མེད། ང་རང་གི་ཕི་ལིང་འདི་ངས་མར་ཤེར་བྱེད་ཡིན་ཁྱེད་རང་ཚོ་ལ་ཡ། ཨ་ནི་རྣམ་པ་ཚོ་ཚང་མ་ལོ་གལ་སྲིད་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་པར་ཚོ་རྒྱབ་སྐྱོར་གནང་ཐུབ་ན་མཉམ་གནང་རོགས་གནང་ར། ནང་རྒྱབ་སྐྱོར་གནང་མ་ཐུབ་ན་ར། རྐང་པ་མ་འཐེན་རོགས་གནང་ཞུ་ཡ་ར། ཡུ་ཊུབ་འདི་ཚོ་ང་ཚོ་གི་ལས་ཀ་ཅིག་ཆགས་ཀྱི་ཡོད་ར། དྲང་པོ་བཤད་འདི་འདི་ད་ཐད་ཀར་ཊེན་པར་སེན་ཊི་རེད་ལབ་ཡ་ཡོད་མ་རེད། འདི་རྒྱབ་ལོགས་ལ་དུས་ཚོད་མང་པོ་ཞིག་བཏོན་ནས་ལས་ཀ་བྱེད་ཀྱི་ཡོད་རེད་ཡ་ཡུ་ཊུབ་ལ། སོ་དེ་བཞིན་ཡུ་ཊུབ་འདི་ང་ཚོ་གི་ལས་ཀ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་ལ་དངུལ་ཅིག་སླེབས་ཀྱི་ཡོད་རེད། འདི་ང་ཚོ་གི་ང་རང་ཚོ་གི་དཀའ་ལས་བརྒྱབ་ནས་དངུལ་བསགས་རྒྱུ་འདི་རེད་ར། སོ་ཁྱེད་རང་ཚོ་གི་མི་འདྲ་མི་གཅིག་གི་ལས་ཀ་ག་རེ་ཡིན་ན་གི་འདི་ལ་རྐང་པ་འཐེན་ཡ་དེ་ཁྱེད་རང་ཚོ་ཐོབ་ཐང་ཡོད་མ་རེད་ཡ། ང་ལ་སི་ཅུ་ཨེ་ཤན་མང་དྲགས་བྱུང་། ངེད་ཀྱི་ལབ་ཀྱི་མེད། ངའི་སྤྱི་ཚོགས་མདུན་ལ་ངས་སྟོན་གྱི་མེད་མ་འདུག་ར། अरे मेरे को क्या मैंने क्या क्या झेला है यार, आप लोगों को पता भी नहीं है। अगर मैं व्लॉग बनाऊंगी ना, अरे यार, 2-3 घंटा हो जाएगा व्लॉग। तो मैं नहीं निकालता हूँ, क्योंकि मेरे से नहीं होता है। ཕར་ཕྱོགས་ཀྱི་ག་ཚོད་མོ་ག་ཚོད་སྡུག་ཅག་ལབ་ནས་ང་དེ་འདྲ་སྟོན་ཡ་དགའ་བོ་མེད། Screen, still I have all the proofs. ང་ལ་proof་ཚང་མ་ཡོད། ང་ལ་བྱུང་རྒྱུ་ཚང་མ་མི་གཅིག་མ་རེད་ད། མི་གཉིས་མི་གསུམ་མི་ང་ལ་ག་ངའི་ཁ་ཚོམ་བསྡད་ཀྱི་འདུག་བསམ་ནས་ང་ལ་བརྙས་བཅོས་བཏང་ཡ་ཤ་བརྙས་བཅོས་བཏང་མཁན་མང་དྲགས་ར་སྟ་ང་ལ། So even ག་ལབ་རེད། མི་སློབ་སྦྱོང་ཡོད་རྒྱུ་འདྲ་མི་རྐུབ་བཀྱག་ཁ་ལ་བསྡད་མཁན་ཚོ་གིས་ང་ལ་phone་ལེན་ནས་ང་ལ་you know, they said all the bad things about me. མ་རེད། ང་ལ་ང་རང་ངའི་སྐོར་ལ་ང་རང་ལ་ཞུ་ཁོ་རང་ཚོ་ཞུ་ཤེས་ཀྱི་ཡོད་འགྲོ། ངའི་སྐོར་ལ་ང་ལ་སྡུག་ཅག་སྡུག་ཅག་འདྲ་ལབ་སོང་ཡ། ང་རང་life་རེད། ང་རང་ག་རེ་བྱེད་ན་ང་རང་འདོད་པ་རེད། ང་རང་ག་པར་ལེན་ན་རེད། ག་པར་མ་ལེན་ན་རེད། ང་རང་འདོད་པ་རེད་མ་རེད། No one can སུ་གཅིག་གིས་judge་བྱེད་ཐོབ་ཐང་ཡོད་མ་རེད། སུ་གཅིག་ང་རང་ཕ་མ་མ་གཏོགས་ང་ལ་སུ་གཅིག་གིས་judge་བྱེད་ཐོབ་ཐང་ཡོད་མ་རེད། སོ་མི་འདས་མི་ལ་མཛུ་གུ་བཙུགས་ཡ་ལ་བསམ་བློ་ཡག་པོ་བཏང་། སོ་སོ་ག་ལ་དེ་འདྲས་བྱེད་ལེན་ན་ག་འདྲས་ཡོང་ས་རེད། སོ་སོ་ག་ལ་backfire་བྱེད་ན་ག་འདྲས་ཡོང་ས་རེད། བསམ་བློ་ཡག་པོ་བཏང་། དྲང་པོ་བཤད་ན་ང་ད་ལྟ་བའི་སྙིང་སེམས་པ་ནང་ལ་མི་འདི་ན་ཚ་དེ་བསྡད་བཞིན་ཡོད། ཁ་ཤས་ཁ་ཤས་ཀྱིས་ང་ལ་འདི་troll་བྱེད་ཀྱི་འགྲོ་ཡོད་ར། ང་ད་ལྟའི་སེམས་པ་ནང་བསྡད་བཞིན་ཡོད། Even, you know, I don't want to, you know, ཁོ་ཚོ་གི་ངེད་ཀྱི་life་ནང་མི་འདི་ང་ཁོ་ཚོ་གདོང་པ་ཁོར་ལྟ་ང་གྲུང་མི་འདུག་ཡ། Even་ངའི་མིག་མདུན་སླེབས་ན་ཡིན་ང་ignore་བྱེད་ཐུབ་ས་རེད་ཡ། འདི་ག་ཟིག་གི་ང་སེམས་པ་ནང་ན་ཚ་ས་ས་ཡོད། སོ་འདི་བྱས་ནས་མི་འདི་ཁྱེད་རང་ཚོ་ག་རེ་ཕྱག་ལས་གནང་གི་ཡོད་ན་ཡག་པོ་དཔེ་རེད། དངོས་གནས་བསྔགས་བརྗོད་ཡོད་རེད་བ། སོ་སོའི་དང་བླངས་བྱས་ནས་ལས་ཀ་བྱེད་ཀྱི་ཡོད་ནི་རེད། སོ་སོའི་གླ་ཟ་ནས་ལས་ཀ་བྱེད་ཀྱི་ཡོད་ནི་རེད། བསྔགས་བརྗོད་ཡོད། ལུང་པ་དེ་འདྲའི་འདྲ་བོ་འདྲ་ལ་སོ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 ་རང་མགོ་ཐོན་ཐུབ་ན་ཧང་སང་ཡག་པོ་བརྩི་དགོས་རེད། Not that means ཁྱེད་རང་མི་གཞན་པ་ཅིག་གི་life་ནང་མཛུ་གུ་བཙུགས་ཡ་དང་མི་གཞན་པ་ལ་སྡུག་ཅག་ལབ་ཡ་ཐོབ་ཐང་སུས་སྤྲད་ཁྱེད་རང་ལ། སྐྱིད་ད་ཆོར་ད་ཁྱེད་རང་། དེ་བཞིན་མི་དེ་མི་ལ་འདྲ་མ་འདྲ་མཛུ་གུ་བཙུགས་ཡ་ལ་ར་ཚོད་ཟིན་ན་ཡག་པོ་རེད་བསམ་གི་འདུག་དྲང་པོ་བཤད་ར། ང་ད་ད་ལྟ་ཡིན་ང་ཁོང་ཁྲོ་ཟ་ཡི་འདུག་ཡ། འོ་དེ་conversation་ཚོ་དྲན་ར། So whatever མ་ར། གལ་ཧང་སང་མི་འདུག་ཁྱོད་རང་ཁྱོད་རང་ལས་ཀ་བྱེད། ཁྱོད་རང་ཁྱོད་རང་ཀ་མའི་བྱེད། ཁྱོད་རང་ཟ་གོ་ར་ཡོད། ང་ང་རང་ང་རང་ལས་ཀ་བྱེད། ང་རང་ང་རང་ཀ་མའི་བྱེད། ང་རང་ང་རང་ཟ་གི་ཡོད་ར། སུ་གཅིག་ཁྱོད་རང་ཁ་ཅིག་སྒོར་མོ་གཅིག་བས་ཟ་མ་མྱོང་ར། བཀའ་བཀྱོན་བཏང་ཡ་གི་ཐོབ་ཐང་གི་ཡོད་བསམ་གི་འདུག་ངའི་life་ནང་ཁྱོད་འདི་བྱེད་འདི་བྱེད་མི་འདུག་ལ་ཁྱོད་རང་ལབ་ཡ་གི་ཐོབ་ཐང་གི་ཡོད་བསམ་གི་འདུག་མི་འདི་མི་ཕ་ཆོས་དེ་ལ་མ་ལབ་ངན་བསམ་བློ་ཡག་པོ་བཏང་། ཕ་ཆོས་དེ་ལ་message་ཅིག་བཏང་ཡ་ཡིན་ན་གི་བསམ་བློ་ཡག་པོ་བཏང་། comment་ཅིག་བྲིས་ཡ་ཡིན་ན་བསམ་བློ་ཡག་པོ་བཏང་བྲིས། ང་འདི་བྲིས་ཀྱང་གནོད་གི་རེད། གནོད་ས་རེད་གནོད་ས་མ་རེད། བསམ་བློ་ཡག་པོ་བཏང་། མི་གཅིག་ལ་མི་གཅིག་གི་life་ནང་མཛུ་གུ་བཙུགས་ཡ་ལ་བསམ་བློ་ཡག་པོ་བཏང་ནས་སྐད་ཆ་བཤད། ད་སློབ་སྦྱོང་ཡོད་ངེས་ཡིན་ཞུ་ཡིན་ལབ་གོ་ར། བསམ་བློ་ཡག་པོ་བཏང་ནས་སྐད་ཆ་བཤད། མ་རེད། Even་ང་ང་རང་life་ནང་གདོང་པ་ཡི་ལྟ་ག་གྲུང་མི་ལྟ་འོ་དེ་ཚོ་ཡོད། You know། ངའི་མིག་མདུན་ལ་ཨེ་འདྲ་བྱས་ནས་རྐུབ་བཀྱག་གཅིག་ལ་བསྡད་ནས་ང་མིག་འཁོར་ངའི་དོན་སྣང་འཁོར་བྱེད་ས་མ་རེད། འོ་དེ་ཚོ་འདྲ་བོ་འདྲ་ཡ་ང་། You know། ང་ང་རང་ཞུ་མཁས་པ་དང་ང་ང་རང་ཞུ་ཕྱུག་པོ་དང་ང་ང་རང་ཞུ་རྫིག་པོ་འདྲ་ཡོད་ལབ་ཡིན་མེད་ར། ང་རང་ཉམ་ཆུང་ཅིག་ཡིན། ང་རང་ནང་མི་ཉམ་ཆུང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 ་ང་རང་ང་རང་life་ནང་སྐྱིད་པོ་བསྡད་མཁན་ཅིག་ཡིན་ར། སོ་སོ་སོ་life་ནང་སྐྱིད་པོ་བསྡད་མཁན་ཅིག་ཡིན། སུ་གཅིག་གནོད་སྐྱེལ་གྱི་མེད། ང་རང་ང་རང་བརྙན་ཐུང་བཟོས་ང་རང་ང་བླུག་རྐྱང་བྱེད་ཀྱི་ཡོད་ར། ལྟ་མཁན་ཡོད་ན་རེད་མེད་ན་རེད། ང་རང་བླུག་རྐྱང་བྱེད་ཀྱི་ཡོད། དེ་ང་རང་ལས་ཀ་ཞིག་ཡིན་བསམ་ང་བླུག་གི་ཡོད། སེམས་ཤུགས་མ་ཆག་ནས་ཡོད། སོ། ཁྱེད་རང་ཚོ་ལ་ང་ཚོ་ལ་མཛུ་གུ་བཙུགས་ཡའི་ཐོབ་ཐང་ཡོད་བསམ་མི་འདུག་ཡ། སོ། ཨེ་འདྲ་མ་བྱེད་རོགས་གནང་ཞུ་ཡིན། ཡ་ཨ་ནི་ད་ག་རང་ཡིན་ད། ཨ་ནི་ད་ང་ང་རང་ཐད་ཀར་ང་རང་ཚོར་བ་ཅིག་བཤད་ག་ལེ་ཡིན་ར། ཨ་ནི་འདི་པ་རུ་ང་རང་ཏིས་ཡང་། You know། མི་གི་སེམས་པ་སྐད་ཆ་བཤད་བསྡད་དུས་ཡང་ཁ་ལོར་སྐད་ཆ་ཚང་མ་དོན་ལི་དང་ག་ལེ་ག་ལེ། འོ་འདི་འདྲས་ཡང་ཁ་ཤས་ཁ་ཤས་ཤིག་ལགས་ལ་ལབ་དགོས་ཐུག་སོང་ཡ། You know། ང་ལ་trolling་དཔེ་མང་པོ་སླེབས་སོང་ཡ། But even you know ང་ང་རང་སྔོན་ཆད་ན་ང་སྤྱི་ཚོགས་དྲ་ལམ་ནང་ལས་ཀ་བྱེད་ཀྱི་ཡོད་རེད། ང་འདི་ཚང་མ་མ་འདི་ན་བགྲང་ན་འགྲིག་གི་རེད། མ་བགྲང་མ་ཐུབ་འདྲ་ཡོད། མ་བགྲང་ན་འགྲིག་གི་རེད་ཡོད། But ངེད་ཀྱི་ག་རེ་བསམ་སོང་ན་ཨ་ད་ཆོ་སོ་ཡོད་མ་རེད། བཞག་ཤོག་གལ་ཡོད་མ་རེད། You know མི་ཚང་མ་བསམ་བཏང་ན་ཁ་ཁ་རེད། ཆོ་མི་འདུག་བསམ་ནས་བཞག་བཞག་ཡིན། ངེད་ཀྱི་དྲང་པོ་བཤད་ཡོད། སོ་ད་འདི་འདྲ་རེད། ད་ཞུ་ཞུ་ད་ང་ཤེས་མེད། ང་ཞུ་ང་དེ་འདྲའི་ཁྲོམ་བཀྲམ་མེད། ད་ངས་སྔོན་མ་བཀྲམ་ཚར་ཡོད་ཀྱི་རེད་ཡ། ནི་ད་ག་རང་ཡིན། བརྙན་ཐུང་ང་རང་གི་ད་བསམ་ཚུལ་ཕྱི་མ་བཤད་བྱེད་ག་ལེ་ཡིན་ར། བརྙན་ཐུང་ད་ག་རང་ཡིན། ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་ལས་ཀ་བྱེད་མཁན་ལ་troll་བྱེད་ན་ནི་ཡག་པོ་ཡོད་མ་རེད། ངས་ཡག་པོ་མཐོང་གི་མི་འདུག་ར། དེ་འདྲས་མ་བྱེད་རོགས་གནང་། གཅིག་གཅིག་ལ་རྒྱབ་སྐྱོར་བྱེད། གཅིག་གཅིག་ལ་you know་collab་བྱེད། གཅིག་གཅིག་ལ་partnership་བྱེད། གཅིག་གཅིག་ལ་you know དེ་རིང་ང་ཚོ་འདི་collab་བྱེད་དགོས། ང་ཚོ་བརྙན་ཐུང་དེ་འདྲས་ཅིག་བཟོ་དགོས་ལ། སྤྱི་ཚོགས་ནང་ལ་message་སྙིང་རྗེ་མོ་དེ་འདྲས་སྟོན་ཡས་ཀྱི་ཐབས་ཤེས་བྱེད། YouTuber YouTuber་collab་བྱེད། अरे यार ऐसे करके तो बढ़ेगा हमारा सोसाइटी, हमारा ག་ལབ་ད་ང་ཚོའི་སྤྱི་ཚོགས་དེ་ཡར་རྒྱས་འགྲོ་ར། ནི་ན་གི་དེ་རྐང་པ་འཐེན་བསྡད་ཅོ། སོ་ཅིག་ཡ་མི་ཅིག་ཡར་སྤྲོད་ར་མིག་ཚ་རྐང་པ་འཐེན་བསྡད་ཅོ། ནོ་ཨེ་འདྲ་མ་བྱེད། ཚང་མ་སོ་སོ་དཀའ་ལས་རྒྱག་པར་ཁྱོད་རང་ཚོ་ག་ཅིག་སྒམ་ངོ་ནས་པེ་ཤ་ཟ་ག་སླེབས་ཡོད་མ་རེད། ཁྱོད་རང་ཚོ་ག་ཅིག་དངུལ་རྒྱུ་གི་འཛུལ་རྐུ་མ་རྒྱག་ག་སླེབས་ཡོད་མ་རེད། སོ་སོ་སོ་དཀའ་ལས་རྒྱག་ནས་ཟ་གི་ཡོད་རེད། སོ་ན་འགྲོ་ན་ལྟ། ན་མ་རེད་མ་ལྟ། འོ་དེ་ག་ཅི་མ་རེད། སོ་སོ་མིག་ལ་འཛུལ་མེད་ན་མ་ལྟ། འོ་འདི་འདྲ་རེད་ད། ན་འགྲོ་ན་རྒྱབ་སྐྱོར་བྱེད། ན་མ་རེད་ན་བརྙན་ཐུང་མ་ལྟ། གལ་ཡོད་མ་རེད། མ་རེད། ཡིན་ན་སྡུག་ཅག་ལབ་དགོས་ཡ་མི་འདུག་ཨ། མ་རེད། མི་ཕར་ཕྱོགས་དེ་ཕར་ཕྱོགས་ལབ་རེད། ཨ་ཡ་ད་ང་ད་ལྟ་ཡ་འོ་དེ་ང་སྐད་ཆ་བཤད་ར་བཤད་ར་ཡ་ནི་ང་ད་གིན་ང་རང་ལ་བྱུང་རྒྱུ་ཀྲོ་ལིང་བྱུང་རྒྱུ་འདྲ་ཡོད་ར། འོ་ནི་ཚང་མ་སྐོར་ར་རྒྱག་ས་ད་ཡ། ཨ་ཡ་ཡ་འོ་དེ་ཁ་ནས་དོན་འགྲོ་དོན་འགྲོ་བྱེད་ཀྱི་ཡོད། སི་ཊེ་རེ་སི་ཡོད་ལིག་དེ་ད་འོ་འདི་བསམ་སྟངས་ར། མཚམས་མཚམས་བསམ་གི་འདུག་མ་ང་ང་རང་ག་ཕྱིན་སེམས་པ་ནས་ཉར་བསྡད་དགོས་རེད། མ་ལྟོས་ཤོག་གོ་དྲན་གི་འདུག་ཡ། མཚམས་མཚམས་བརྙན་ཐུང་བཟོས་ནས་ཤེས་ང་དྲུག་ཏུ་དྲང་པོ་ཤེས་ཡ། But ཡང་ཤ་ཤ་མ་རེད། འོ་འདི་འདྲ་རེད་ད། འདི་འདྲ་བོ་འདི་འདྲ་བོ་བྱུང་གོ་ར་ད། ཀྲོལ་བྱེད་ས་མི་དེ་འདྲ་བྱུང་གོ་ར་ད། སོ། བསམ་བློ་ཞིག་བཏང་བསྡད་ན་ཀླད་པ་ལ་སི་ཊེ་རེ་སི་ཡོད་ལི་འདུག་ཡ། ཡང་བསམ་བློ་ཞིག་ཡ་མེད། བསམ་བློ་ཞིག་བཏང་ནས་ཡ་མེད་བཏང་ན་མི་འདུག་ཡ། ཨོ་སི་འདུག་ཡ། ཡང་མཚམས་མཚམས་ཁྱི་མཐོང་མི་འདུག་ཡ། ཝའི་ག་ཕྱིན་ནས་ང་ལ་ཨེ་འདྲ་ལབ་གོ་ར་ལས་ཆོ། ག་ཕྱིན་ནས་མོ་ལས་ཀྱི་ཐོབ་ཐང་ག་རེ་ཡོད་ལས་ཆོ། ཨེ་འདྲ་ཤུགས་ཆེན་པོ་ལི་འདུག་ཡ། ངས་སྔོན་ནས་ལབ་པ་ནང་བཞིན་རེད། ང་ནོར་འཁྲུལ་མེད་ན་ང་ཁྱི་མཐོང་མེད་ལབ་མཁན་དེ་འདྲ་རེད། ཨི་ཝན་ང་རང་ཕེ་ཌ་ཨབ་ཆགས་ནས་མི་འདུག་ང་རང་གི་ཀོལ་ཧེང་ཨབ་བྱེད་ཤེས་ཀཊ་བྱེད་དགོས་ཐུག་སོང་ཡ། So it's happened to me, you know, like, you know, ད་ངས་ག་ལབ་ཁྱོད་ད་ཚང་མ་མཉམ་དུ་འཁྲུག་པ་རྒྱག་བསྡད་ཡོད་འགྲོ་ད། Who the hell are you? མ་རེད། སུས་ཁྱོད་རང་ལ་ཇཇ་བྱེད་ཐོབ་ཐང་ག་རེ་ཡོད། དང་པོ་ངས་ལ་སི་ཅུ་ཨེ་ཤན་ག་རེ་འཁྲུག་པ་ག་ཅིག་རྒྱག་ཤག་འདི་ཚང་མ་ལྟ་ག་རྒྱུག་མཛུ་གུ་བཙུགས་ཡ་ལས་སླ་པོ་ཡོད་མ་རེད་ད། དོན་དག་ཅིག་མགོ་མ་ཚོས་ར་ནི་ཇཇ་བྱེད་བྱ་འདྲ་མ་འདྲ་ལས་བྱ། མགོ་ཚོས་མེད་ན་ཁ་བཙུམ་ནས་བསྡད། ཧ་གོ་སོང་། ཇུས་གཏོགས་སྐོར་བྱེད་མི་དགོས། ལྟད་མོ་ཡང་ལྟ་མི་དགོས། རྣ་བ་འགྲོ་གི་མིན་ན། མ་རེད། རྣ་བ་འགྲོ་གི་མི་འདུག་མ་ལྟ། སུ་གཅིག་ཨུ་ཚུགས་རྒྱག་གོ་མ་རེད། ཁྱོད་རང་མིག་འདི་ལ་འདི་ཀྲི་འདི་བཞིན་བཞག་གོ་མ་རེད། ལྟ་དགོས་ལ་ར་པག་པག་པག་བཤད་དགོས། དོན་དག་ཅིག་མགོ་ཚོས་གོ་མ་རེད། མཛུ་གུ་བཙུགས་དགོས། ཀིབ་ལྟ་ཆོད་རེད། किसने हक दिया यार ऐसा? སོ་སོའི་མི་ཚེ་ནང་སྐྱིད་པོ་བསྡད། ཁོང་ཚོ་སེམས་པ་ཕུ་སུ་དོག་པོ་མ་བྱེད། ང་ཚོ་འདྲ་བོ་ལ་ལྟ་མི་འདས། I don't know why. ཁོང་ཚོ་ལ་ག་རེ་རེ་ཟུག་གི་ཡོད་ན་གང་ཤེས། སོ་སོ་ལྟོ་ཡག་པོ་ཟ། ནང་སྤུ་གུ་ཚོ་ཡག་པོ་ལྟ་བསྡད་སྐྱིད་པོ་ཕྱིན། ང་ཚོ་གི་བརྙན་ཐུང་འདྲ་བོ་ལྟ་སེམས་པ་ཟུག་འདྲ་བོ་རྒྱག་འདྲ་མ་བྱེད་མི་ཤེས། སེམས་པ་དཀའ་ངལ་སྤྲད་ད། འོ་འདི་ཅིག་མེ་སེ་ཇི་སྤྲད་ཡིན་ལགས་ལ། སེམས་པ་ན་ཡོང་ན་ཚ་སྙིང་ནད་པ་འདྲ་ཆགས་ཡོང་སྨྱོ་ལངས་ཡོང་། འོ་འདི་ཅིག་ལབ་ཡིན། གཞན་པ་དམིགས་བསལ་གང་ལབ་མེད། ད་ག་རང་ཡིན། ང་རང་ཁ་ལོར་ད་བརྙན་ཐུང་ཡིན། ད་བརྙན་ཐུང་ཐུང་ཐུང་ཅིག་ང་རང་བརྙན་ཐུང་ཐུང་ཐུང་ཅིག་བཟོས་ག་སླེབས་ར། ད་རིང་པོ་འདྲ་བོ་ཆགས་སོང་། ང་རང་གི་ཕི་ལིང་ཚང་མ་མ་ཐོན་ར་རིང་པོ་འདྲ་བོ་ཆགས་སོང་ཡ། མཚམས་མཚམས་ཕི་ལིང་ཚོ་སྟོན་དགོས་ཀྱི་འདུག་ད་དེ་སེམས་པ་ལྷོད་ལྷོད་ཆགས་ཀྱི་འདུག་ད་དངོས་གནས། ཁྱེད་རང་ཚོ་ནང་མི་ཅིག་ཡིན་བསམ་ནས་ངས་ཤེར་བྱེད་ཀྱི་ཡོད། སེམས་པ་ལྷོད་ལྷོད་ཆགས་ཀྱི་འདུག་ད་མཚམས་མཚམས་སྟོན་དགོས་ས་རེད་བ། ངས་དེ་ལ་ཉར་དེ་ལ་ཉར་བྱེད་དུ་འོ་ར་ང་རང་སྨྱོ་ལངས་ཡ་ཆ་ལགས་ལ། མཚམས་མཚམས་སྟོན་དགོས་འདུག་ཨ། Like, you know, like དེ་རིང་འདུག་མཚམས་མཚམས་སླེབས་བ་དེ་འདྲ་ཕྱིན། སྙིང་གཏམ་བཤད་ག་ལ། སོ་ཡ་འོ་དེ་འདྲ་རེད། ཨ་ནི། སི་ཅུ་ཨེ་ཤན་དེ་འདྲའི་འདྲ་བོ་ལ་སུ་སུ་འགྲོ་འདོད་ན་ be strong. མ་རེད། I don't know Lobsang22 or D Doma, who is right, who is wrong, I don't know. ང་ཇཇ་བྱེད་མཁན་སུ་གཅིག་ཆགས་ཀྱི་མ་རེད། ང་ཇཇ་བྱེད་འདོད་པ་ཡང་མེད། ང་མི་གི་ལའིཕ་ནང་ཨིན་ཊར་ཕེར་བྱེད་འདོད་པ་མེད། ང་དེ་རིང་ང་རང་གི་ཕི་ལིང་ཤེར་བྱེད་ག་ལ་ཡིན་ར། ད་ག་རང་ཡིན། So be strong. ཨ་ནི་མི་སྐོར་ལ་ཡི་སྡུག་ཅག་ལབ་དགོས་ཡ་མེད་ར། ང་རང་བྱུང་རྒྱུ་དེ་ངས་བཤད་ཆོག་གི་རེད་མ་རེད། སོ་འདི་ག་སྟ་ང་ལྷ་འགྲོ་བཟོས་བཞག་ཡོད་མ་རེད་ར། ཨ་ནི། Okay guys, ཨ་ནི་ད་ག་རང་ཡིན། ང་བརྙན་ཐུང་ད་ག་རང་ཙམ་བཞག་གི་ཡིན། ཚང་མ་ལོ་མགོ་ནས་གཞུག་བར་གཟིགས་མཁན་ཚང་མ་ལོ་ཐུགས་རྗེ་གནང་ཞུ་ཡིན། ཨ་ནི་ང་རང་ཚོའི་གི་ཊི་བེ་ཊན་ཡུ་ཊུབ་པར་ཚང་མ་ལོ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་རོགས་ཨ། དྲང་པོ་བཞིན། ཁ་ལོར་ད་གཞན་པ་ཁས་ལེན་མི་འདུག་ཨ་ནི་འཁྲུག་པ་མ་རྒྱག་རོགས་གནང་། ཨ་ནི་གང་ཐུབ་ཐུབ་འཆམ་མཐུན་བྱེད་བསྡད་རོགས་གནང་། འཆམ་པོ་བྱེད་བསྡད་ཀྱི་འབད་བརྩོན་བྱེད་རོགས་གནང་ཞུ་ཡིན། བརྙན་ཐུང་ད་ག་རང་ཙམ་བཞག་གི་ཡིན། ཚང་མ་ལོ་ like, share, comment, subscribe བྱེད་རོགས་གནང་། ཨ་ནི་དེ་རིང་བརྙན་ཐུང་ད་ག་རང་ཙམ་བཞག་གི་ཡིན། རྗེས་མ་བརྙན་ཐུང་མཇལ་ཡོང་། རྗེས་མ་སེམས་པ་སྐད་ཆ་བཤད་དུས་སྐབས་སུ་ཡང་བརྙན་ཐུང་གསར་པ་གཞན་པ་ཞིག་ནང་མཇལ་ཡོང་ཞུ་ཡ་ཡིན། མཚམས་མཚམས་དེ་འདྲའི་སེམས་པའི་སྐད་ཆ་བཤད་ག་སླེབས་དགོས་འདུག་ཡོད། དེ་སེམས་པ་ལྷོད་ལྷོད་ཆགས་ཀྱི་འདུག་ང་ you know, I feel so, you know, I feel so good and so relaxed now. ང་དེ་སེམས་པ་ལྷོད་ལྷོད་རུ་ཆགས་ཀྱི་འདུག་ཆགས་སོང་ཡ། ཕི་ལིང་ཧ་གོ་ད་དེ་སོ་སོ། So yeah, maybe next time I will make another vlog. མ་རེད། གཞན་པ་ཨེ་འདྲའི་འདྲ་བོ་གཅིག་པ་གཅིག་རྐྱང་ཡང་སེམས་པ་སྐད་ཆ་བཤད་ཡང་ next vlog ཅིག་སླེབས་སྲིད་པ་རེད། ད་ལྟ་བར་དུ་ངེད་ཀྱིས་ང་རང་ཨ་མ་སྐོར་ལ་ཨེ་འདྲ་ཨི་མོ་ཤོ་ནལ་འདྲ་བོ་སྟོན་འདྲ་བོ་ཕྱིན་མ་གཏོགས་སེམས་པ་སྐད་ཆ་བཤད་ག་ཨེ་འདྲ་དམིགས་བསལ་ཨེ་འདྲ་སྐོར་ད་ལྟ་འདྲ་བོ་སྐོར་ལ་ང་ཨེ་འདྲ་སྐད་ཆ་བཤད་ག་སླེབས་མ་མྱོང་ཞུ་ཞུ། ཡ། སོ་སོ་གི་ལན་རྒྱག་ག་སླེབས་མྱོང་ཡོད། ཕ་ཆོས་དེ་གི་ནོ་དེ་ག་སྤོག་ཕྱིན་ན་སྐད་ཆ་རྫུན་མ་རྫུན་མ་བཤད་ཡོད་ན་འོ་དེ་ལ་ང་གཙང་མ་བཟོ་ག་སླེབས་མྱོང་། ངས་འགྲེལ་བཤད་རྒྱག་ག་སླེབས་མྱོང་ཡོད། གཞན་པ་ད་ལྟ་བར་དུ་ངེད་ཀྱི་སྤྱི་ཚོགས་དྲ་ལམ་ནང་ལ་རྙོག་དྲ་འགྲོ་རྒྱུ་རོ་ད་ཅིག་ཡོད་ར། དེ་སྐོར་ལ་ངས་ཨེ་འདྲས་རྐང་བཙུགས་ནས་ཨེ་འདྲས་བློག་རང་བཟོས་ཨེ་འདྲས་བཤད་ག་སླེབས་ཡིན་བསམ་གི་མི་འདུག་ད་ལྟ་བར་དུ་ང་བརྙན་ཐུང་བཟོས་མེད་བསམ་གི་འདུག་ངས་བརྙན་ཐུང་400་ལྷག་ཟིན་ན་ངས་བཟོས་མེད་བསམ་གི་འདུག་འདི་རེད། ང་རང་སེམས་པ་ནང་ང་རང་དྲན་གི་ར། བརྙན་ཐུང་བཟོས་ང་རང་རང་ཡིན་ཙང་ཨེ་འདྲས་སྐོར་ལ་ང་རང་ད་དེ་རིང་ང་འདི་སྐོར་ལ་ལབ་གི་ཡིན་ལབ་ང་ཨེ་འདྲས་ཁ་སང་བརྙན་ཐུང་ཅིག་བཟོ་ག་སླེབས་ཡིན་བསམ་གི་མི་འདུག་ངས་ད་སི་ཅུ་ཨེ་ཤན་པ་ལན་རྒྱག་དགོས་ཡ་དེ་ཚོ་ལ་ངེད་ཀྱིས་ལན་རྒྱག་བརྙན་ཐུང་བཟོས་ཡོད་རེད་ར། ད་this one is the first time I, you know, ང་ཕིལ་ཤེར་བྱེད་ག་སླེབས། ང་རང་ལ་ག་ག་ཚོར་བ་ག་འདྲས་སླེབས་སོང་། ག་རེ་ག་རེ་བྱས་སོང་སི་ཅུ་ཨེ་ཤན་དེ་ལ། ང་མེ་བི་ཡང་བསྐྱར་སླེབས་སྲིད་པ་རེད། དེ་འདྲའི་སྐོར་ལ་སྐད་ཆ་བཤད་ག་ལ། སེམས་པ་ལྷོད་ལྷོད་ཆགས་འདུག་ར། འོ་ད་རང་རེད། ཚང་མ་ལ་ཚེ་རིང་། རྗེས་མ་བརྙན་ཐུང་མཇལ་ཡོང་། འོ་ན་འགའ་འོ་ན་འགའ་འོ་ན་འགའ། ག་ག་ཕེ་མི་ལི།